བལ་ཡུལ་ཁོ་ཁོམ་གྱི་རྒྱལ་པོ་བློན་པོ་བཙུན་མོ་ནང་ནས་བེར་བྱང་ཤོག་ད་གནས་སྐོར་ལོ་བརྒྱ་དང་རྒྱལ་བ་རིན་པོ་ཆེ་བེར་ལྷན་རྒྱས་ནས་ནི་ལྷོ་ཤོག་ད་ཕེབས་རྒྱུ་གི་རེད། དེ་ནས་རྒྱལ་བློན་ནང་སྲིད། རྒྱལ་པོ་དང་བློན་པོ་བཙུན་མོ་ནང་སྲིད། རྒྱལ་བ་རིན་པོ་ཆེ་བེར་ནས་ཤར། དེ་ནས་གསེར་སྲང་། དེ་ནས་བུམ་ཐུན། མཐུན་རྐྱེན་གསོལ་རས་གནང་། གསོལ་རས་གནང་། དེ་ནས་བེར་དང་ལྷན་རྒྱས་ནས། དེ་ནས་རྒྱ་གར་ལྷོ་ཕྱོགས་པ་ཚོར་ཕེབས་པོ་ཡིན། གནས་སྐོར། གནས་མཇལ་ཕེབས། ཨ་ནི་རྒྱ་གར་ལུང་པ་དེ་ག་འོ་པ་མི་ཡོར་དེ་སོམ་སོང་ནས་ནི་རྒྱ་གར། དེ་རྒྱ་གར་ཕྱི་ནང་ཐོར་ཏེ་ཚུར་ཏེ་ཡ་སྤོང་སྤོང་ཡོར་དེ་ཡ་ཡ་མི་དེ་གས་ཡ་ཨེ་ཡི་ཀན་སང་ཡོ་དེ་ཁྲི་ཡ་བོང་ནི། བོང་ཡ་ཅིག་ཨེ་ཅིག་གི་རྒྱལ་བ་རིན་པོ་ཆེ་ད་འདི་ཤུལ་འཁོར་ཡ་ཁྱེ་མ་འཁོར་ཡ། དེ་ཅིག་ནམ་ཟས་ཡོངས་རྫོགས་ཤུད་ཡ་བརྟག་དཔྱད་ཡ་ནི། དེ་ཨེ་ཅིག་དར་ཆ་མ་ནོ། བརྟག་དཔྱད་ཡག་ག་ནོ་མཚན་མཁན། ཨ་མ་ཚེ་རིང་ཡིན་ནོ་ཤོད་མེད། མཚན་མཁན་མཁས་པ་དེ། དར་ཆ་མ་ནོ་རྒྱལ་བ་རིན་པོ་ཆེ་ཟེར། བརྟག་དཔྱད་ཡག་ཚར་རེ་ཞུ་ཅིང་རྒྱལ་བ་རིན་པོ་ཆེ་དེ་བལྟས་པ་ཡ། ཨི་ཅིག་དུས་ཁ། རྒྱལ་བ་རིན་པོ་ཆེ་ནི་ལོ་བརྒྱ་ནི་ནི་རྒྱ་གར་སྐྱེད་དེ། མ་ཁ་ནི། དེ་ནས་ཚུར་རེ་ཡ། རྒྱ་གར་ཕྱི་ནང་ཤར་ཨེ་ཆེ་གི། དེ་ནས་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཁ་ཚད་རྟགས་ཤིག་སི་ནོ་བི་རི་བི་ཀ་ནས་ཤད་ཡ། རྒྱ་གར་མི་བག་ཆེ་གི་མྱོང་བཟོ་སི། རྒྱལ་བ་རིན་པོ་ཆེ་བལྟས་པ་ཡ། རྒྱལ་བ་རིན་པོ་ཆེ་ཤར་ནས་བེ་ནས་ཤར། སོ་སོ་བྱེ་རྣམ་དག་བི་རི་བི་ཡིན། ཡེ་ཤེས་ཀྱི་སྣང་ཤར་ཡ་ཐུགས་སྨོན་བསྔོ་བ་སྨོན་ལམ་དེ་ཆ་མ་ནི་རྒྱ་ཐེམ་གནང་ཡ་ཆེ་རྒྱལ་བ་རིན་པོ་ཆེ་ཐོར། ནས་བྱ་བ་ཕུང་པོ་རི་ཤོ་ཨ་ཐོར་ཕེབས་པོ་ཡིན། ཡ་ནས་རྩ་དགུ་ཤ་ནོ་ཨ་ནི་ཐང་དར་ཆ་མ་ནུ་རྒྱ་ཐེམ་དེ་འགག་ཐོར་ཕེབས་འདུག་ཉེ། ཐང་ཤ་དག་ས་དགུ་ཤ་ཀྱི་ཁོང་ཤ་དག་ལེམ་དག་པྲུག་དེ་ནི་ཉེ་ཨི་ཅིག་ཐོར་ཕེབས་ན་རྨ་བྱ་ནང་གི་མི་ལེམ་དག་ནི་ཉེ། རྨ་བྱའི་ཡིན་པར་གླང་པོ་ཆེ། ནི་མ་ཡེ། སེམས་ཅན་བསེ་རུ། སྤྲེའུ། ཨ་མ་འདུག་སེམས་ཅན་སྣ་ཁ་སྣ་ཁ་ནོ། ཨ་ཡ་ནས་ཉེ། ཀུན་གྱི་འབུར་དུ་ཀུན་གྱི་ནི། ད་ཆ་མ་ནུ་བུ་རུ་དེར་ཤན་ཨ་དང་། སོད་ནི། ཤད་མ་ཏོ་བུ་རུ་མི་དུ་ཡིན་མེ། ཀུན་གྱི་སྐབས། ན་མ་བུ་རུ་དེར་ཨ་ཡ་དེ་ནས་ཉེ། ཨ་ནི་མི་ཁྱོན་ནས་མི་ནུ་ལུང་པ་སྟོང་པ། བུད་ཀ་ཁྱིམ་སྟོང་པ་ཐེམ་དེ་ནས་ཉེ། ཨི་ནས་ཆེ་དེ་ཁྱིམ་པྲེ་དེ་ནས་ཉེ། ཨི་ཅིག་ད་བོད་པའི་གནས་སྐོར་མོན་པ་གནས་སྐོར་བ་ཡོད་དེ་ནམ་ལ་ན་འོ་ཉེ། གྱི་དེ་ཨེ་ཆེ་ཨ་ནི་ཤུ་གུ་སོ་རེ་ཉེ་ཁྱིམ་ཐེམ་སྟོང་པ་ནས་ཆེ། ཁྱིམ་སྟོང་པ་ནས་ཆེ། ཁྱིམ་པྲུ་དེ་ནས་འོ་ཆུན་དེ་ནས་ང་ལྷ་ཁང་ངོ་ཏོ་ལ་དེ། ཁྱིམ་པྲུ་ནས་ཆེ་ཚུར། ཨ་ནི་ནོབ་མ་རིབ་མ་རིབ་ཅིག་ཁ་ཡིན་པར། ལྷ་ཁང་པྲུ་ནས་ཆེ་ཚུར། ཨ་ནི་གོ་བེད་ཀོ་ཕེ་རོ་ཏྲ་ཡ། རོ་ལངས་ནས་བྱུང་རེ་ཉེ། འཆམ་འབྲོག་སྟོན་འབྲོག་སྟོན་ཡ་ཡ། ཨེ་ཅིག་ནོམ་ལངས་རྒྱལ་བ་རིན་པོ་ཆེ་ད་ལྟ་ནོམ་ལངས་གནས་སྐོར་བ་ཆེ་ན་མྱོང་སོ། ཨ་ནི། བ་དེ་ཤར་དེ་རོ་ལངས་ནས་ཅིག་གི་པར་ཙམ་མེད་པའི་ཐབས་ནི། ཨེ་ཅིག་མྱོང་སོ་སྐྱིད་ཧེ། ཨ་ནི་རྒྱལ་བ་རིན་པོ་ཆེ་ཐི་མར་དེ་ལུས། ཨེ་ཅིག་རོ་ལངས་ནས་སོང་། ཉི་རི་ཡ། རོ་ལངས་ནས་ཐི་མར་ནན། ཐིག་ཙེ་ཐིག་ནན། གོར་རོ་ཏ་ཉེ་ནས་གོར་རོ་ཁན་མོན། ཤེང་ཟི་ཀ་ཀ་རོ་ཁན་ལ་རོ་ཡ་ཁན་མོན། ད་རྒྱལ་བ་རིན་པོ་ཆེ་དཔེར་ན་ཡག་ཐོག་ཚུར་ཡར་ལྷ་ས་མར་ཕེབས་ཕུལ། གཏེར་སྟོན་རེ་ན་གླིང་པའི་གཏེར་ཚུར་ཤོང་། གཏེར་ཕུར་དེ་དཔེར་ན་སྐུ་གཟུགས་ཀ་ཐོ་བོ་ནོ་ཡིན། ཡི་ཚུར་ཤོང་ཡ་ཅིག་ཡི་ཏེ་ཤེ་ཤེ་ཐོབ་ཡ། ཡི་ཅིག་མུར་ནན། ཡི་ཏེ་ཐོབ་ཚར་པོ་ཡི་སེ་ཏི། ཡི་ནི་མར་ནན་ཏེ་ཤོ་རེ་ཉེ། ཤན་ཐིག་ཐིག་ཙེ་ནན་དུ། ཨ་ནི་ཤོ་ས་ས་ཡ་ཡ་ནན་ཀོ་རེ་ཉེ། དེ་རོ་ལངས་ཅིག་གོ་དེ་ཁྲ་སོང་། ཁྲ་སོ་སོང་ཡ་ཅིག་ཐིག་ཙེ་ཐིག་ནན། ཐིག་ཙེ་ཐིག་ཙ་ཡ། ཨ་ནི་གཏེར་བུར་ཤོང་། ཨ་ནི་གཏེར་བུ་ཅིག་གི་ཚོགས་པོ་ཉིད་ལྟུང་གཏེར། ཡི་གེ་གཏེར་ཡ། ཨ་ནི་རོ་ལངས་ནས་ཤི་ནས་རྒྱས་དིབ་ཉེ་རྒྱས་རྒྱས་ཉེ། ཨ་ནི་ད་ནོམ་ལངས་ནང་ཤེ་གོ་རོ་ཏི་ཉེ་ནི་གོ་རོ་ཀན་མོན་གོ་ཤར་ཤར་དང་ཨ་ནི་པླ་ཡ་ཁྲ་བོ་ཅིག་གི་ཁྱོན་ནས། གོ་རོ་ཀན་མོན་ལ་རོ་ཡ་ཀན་མོན་པླ་ཡ་ཁྲ་བོ་ཅིག་གི་ཡོངས་རྫོགས་ཐག་རིང་པོ་ཐོར་སྐྱིད་ཁེ། ཨ་ནི་དཔེར་ན་ཐིམ་པར་དེ་ག་ཐུ། ཨེ་ཅིག་ཞུགས་ཤི་ནས་རོ་ལངས་ནས་ག་ཐུས་ཚར་བའི་ཚུར་ཤོག་ད་སྣང་དག་མོ་གོ་ལ་ཡག་མོ་གོ་ཉེ་ཤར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 ་ཨེ་ནི་ཤི་ནས་འོང་ཉེ་མྱོང་ཚོ། ཚུར་འོང་ཡ། རྒྱལ་བ་རིན་པོ་ཆེ་སི་ཕུར་བུ་གཅིག་གི་ཚོགས་བཏུས་ཡོད་ཅིག་དེར་ཡོངས་སུ་གཏོང་། ད་གྲུབ་ཐོབ་གང་མ་མཛད་དེ་ཡིན་པར་ཡིན་ཉེ། དེ་ཡིན་ན་མི་ནུ་ནས་ནི་ང་ད་ལྟ་བར་དོ་སྐྱེ་སོང་ནོ་མི་ཉེ། བི་ཅིག་གོ་དེ་ལ་ན་ཚ་ས་རོ་ལངས་ནང་སེ་ན་རྒྱལ་བ་རིན་པོ་ཆེ་སི་སེན་མྱོང་ཉེ་བོད་ཀ། རོ་ལངས་སི་གོ་དེ་མྱོང་བཟོ་ཤར་ལ་ནད་ཁར། རོ་ལངས་པའི་ནང་ཤི་ལང་གི་བའི་མི་པ་མྱོང་བཟོ་ཤི་གེ་དུ་ཤིན་ལ་ནད་ཚེ་དེ། བི་ནད་མེད་མ་གཏོང་བ་ཡ་ཐོག་ཚུར་མྱོང་བཟོ་ཤར། པར་ཙམ་ཡི་ཐབས་དེ་དེ་བི། རྒྱུག་ར་ཡ་མྱོང་ཚོ་ཤ། ཨོ་ཡ། གཏེར་ཁོ་རུ་ཆེན། གོ་དེ་ནད་མེད་མ་གཏོང་རྒྱལ་བ་རིན་པོ་ཆེ་གཟི་བརྗིད་བྱིན་རླབས་ཡིད་ཀྱི། ནད་མེད་མ་གཏོང་ཡ་ཡ། དེ་ཤི་ན་ཞུགས་མ་ནོ་ན། ངར་ཨ་ནི་པའི་ཤི་ཚར། མྱོང་ཚོ་ད་ལྟ་བར་དོ་སྐྱེ་སུ་ནོ་མུ་རུ་ཉགས། དེར་ཇག་མུ་ནོ་ཤིན། ཨ་ནི་ཆང་བ་ཞུ་ཡ་དུ་རུ་ཉགས། ནམ་ལངས་ཤི་ན། ཁོང་པོ་ལོ་བརྒྱ་ཡ་ངུས། གནས་སྐོར་བ་མྱོང་སོང་ནམ་ལངས་མྱོང་སོང་ངུས། རྒྱལ་བ་རིན་པོ་ཆེ་ཕྱག་འཚལ། རྒྱལ་བ་རིན་པོ་ཆེ་ཞབས་ཕྱག་དབང་ཞུས། ཨོ་ཡ་ཡ་ཉེ། ཨེ་ནི་རྒྱལ་བ་རིན་པོ་ཆེ་སི་དེ་ཤི་རོ་ལངས་ཐེ་ཤེར་ང་དང་པླ་ཡོད་སི། བཀོད་མ་ཆུ་དུམ་ཞོ་ཉེ། པླ་ཡག་པོ་སོང་ང་དང་ངན་སོང་གསུམ་གྱི་སྡུག་བསྔལ་ཆེ་ང་དང་པླ་ཡག་པོ་སོང་མ་ཉེ། དབུས་ང་རོ་ལངས་དེ་འཇིགས་སྐྲག་ཆེ་པྲིའུ་ཡིན་པ་ཉེ། འཁོར་བ་དང་བྱེ་བྲག་ཏུ་ངན་སོང་གསུམ། ཐན་ཐག་དབུ་འཇིགས་པ་ཆེན་པོ་ཡིན། གལ་སྲིད་ན་ལས་འབྲས་ཀ་ཡིད་ཆེས་ཡ། ཨ་ནི་སྡིག་པ་ཆེ་ཙམ་ཡ་ན། ཨ་ནི་རིམ་གྱིས་རིམ་གྱིས། ཨ་ནི་ངན་སོང་ཡུལ་ཐར་རོ་གྱི་མ་རུ་ཉེ། རྒྱལ་བ་རིན་པོ་ཆེ་ཨོ་ཡ་གསུང་རུ་ཉེ། ཨ་ནི་རོ་ལངས་ནད་ཅིག་ཐི་ནི། རུས་པ། ཨ་ནི་སྐེམ་སུ་འོ་དོ་བཅར་སུ། ཨ་ནི་རུས་པ་ནི་རྩ་བཅར་ཡ་སྐེམ་སུ་འོ་དོ་དེ་ནས། དེ་ཨ་ནི་ཤ་ནི་ཕེ་སྐྲ་མྱོང་ཚོར་ནོ། ཨ་ནི་པླ་ཙི་ཡ་དེ་ནས་ཉེ་ཅི་སུ་རུང་བ། སྲིན་པོ། སྲིན་པོ་ངོ་ཏོ་དེ་ནས་ཉེ། ད་སྡུག་ཤོས་ཐུད་དཀའ་ཤོས་ཅི། ཤ་པ་ཤ་ནི་ཕེ་མི་ནུ། རུས་གོང་སྐེམ་པ། ཡི་ཐུད་དཀའ་ཤོས་རེ་ཉེ། ན་མི་རྒན་པ་ནང་གཏམ་ཐོས་དང་ང་། ཨ་ནི་རོ་ལངས་ཤ་སྐམ། རུས་སྐམ་ཆེ་ཐུད་དཀའ་བོ་རེད་ཉེ་གཏམ་ཐོས་ཉེ། ཡི་གཏམ་ཐོས་སོ་ནང་བཞིན་ཐུད་དཀའ་ཤོས་རེད་ཉེ། ཡི་བདེན་པ་ནི་ཡིན་ཉེ། ད་ཡི་ནས་ཐོས་ཚར་པོ། ཨ་ནི་རྒྱལ་བ་རིན་པོ་ཆེ་ནི་ཡི་ནམ་ལངས་ཆེ་ན་མྱོང་ཚོར་འོང་། སྟོབས་ཆེན་ནང་བཅོས་ཟས། ཨ་ནི་སེམས་སྐྱིད་ཀྱ་པླ་ཁྱོན་ནས་མ་ཡོད། རྒྱལ་བ་རིན་པོ་ཆེ་ནང་བྱིན་རླབས་ཆེ་གི་གཞན་མིན་འདི་ཟུག་མ་ར་ཡིན་མེད། ནི་རྒྱལ་བ་རིན་པོ་ཆེ་ནང་ཐུགས་སྨོན་བྱིན་རླབས་ཆེ་གི་མྱོང་ཚོར་པླ་མ་ཡོད་ཡ་ཡ། ཨ་ནི་ཨེ་ཅེ་ཁྱིམ་སྟོང་པ་ནས་ཆེ་མྱོང་ཚོར། ཨ་ནི་ཉེ་རྒྱུ་རེས་ཉེ། ད་ནོ་ག་སྟོན་ཆེ་ཨེ་ཅིག་ཐོར། ལང་ཕེབས། གྱི་ལེང་པླང་ལེང་། ཨེ་ཅིག་ཐོར་ད་བྱ་རྒོད་ཕུང་པོ་རི་ཤོ་ག་ཐོར་ཕེབས། གྱི་ལེང་ཆེ། ཨ་ནི་མི་གནས་མེད་ལུང་པ་དེ་ག་འོང་ཉེ། གྱི་ལེང་བར་དུ་ད་པྲེ་ཁ་ལུང་པ་ཉོ་ཚོ་གཏོང་། ན་རོ་ལངས་སི་གནས་སྐྱེ་ཁར་བོ་སི་སུ་ག་སུ་པྲ་ཁ་མི་ནུ་ཉོ་ཚོ་སྐྱེ་ཁེ་གཏོང་པ་ལུང་པ་ཉོ་ཚོ་ལུང་སྟོང་ཤོང་ཁེ་ཡིན། ད་རྒྱལ་བ་རིན་པོ་ཆེ། ཨ་ནི་རྒྱལ་སྲིད་སྤངས། ཕེབས་སྐབས་སུ་ད་སངས་རྒྱས་ཀྱི་དགོངས་བཞེད་ཐིག་གནང་ཡིན་མི་ད། སེམས་ཅན་མགོན་མེད་པ་སྐྱབས་མེད་པ། ཨ་ནི་རོ་ལངས་ཀྱི་འཇིགས་པ་གི་ཆགས་སྡང་མི་ནུ་བཅོས་ཡ་ད་དབུ་གནང་ཡར་འདྲེན་རྒྱུ་དོན་དག་ཕེབས་པོ་ཡིན་པོ། ཨ་ནི་གྱི་ལེང་ཆེ་ཨ་ནི་ཤི་ནས་མི་ཕྲད་ཉེ། ཡིར་ཨུ་ཚུགས་ཚུར་ག་ཡ་ར་སོ་ཉེ། ཧོར་ན་ཨེ་མེམ་དུས་ཨུམ་དུས་འདི་ཀ་མི་ནས་རོ་ལངས་ཨ་སྐྱེ་ས། ཨི་ཅིག་ད་ཡོངས་རྫོགས་མི་སུ་རྒྱུག་སོད་ཡོངས་རྫོགས་གཏོང་གནོད་པའི་སྐྱིད་སྐྱིད། ད་མི་སུ་ཀ་པྲ་ཁ་གིད་པྲ་ཁ་མི་ནུ་མི་ནུ་ཉེ། ཨོ་ཡ་ཤོང་སུ་མི། ཨི་ཅིག་ད་ནམ་ལངས་ཆེ་ན་མོན་པོ་མོན་གྱི་གནས་སྐོར་བ་ཆེ་ན་སི། རྒྱ་གར་གྱི་གནམ་བདག་ཀ་ནུ་ལས་མོན་པོ་ནས་ང་ནས་ཉེ་ཨི་ཏང་སི་ཅིག་ད་ཨུ་ཚུ་བླ་མ་ཚུ་གི་ཨ་ནི། རོ་ལངས་བཏུལ་ཡ། ཨི་ཅིག་ངར་ཨོ་ཡ་ཨོ་ཡ་ར་ཉེ་ལུག་རྒྱུད་པ་ཤད། ཨ་ནི་དེ་ཆ་མི་ནུ་རྒྱ་གར་ཆེ་ན་མྱོང་ཚོར། རྒྱལ་བ་རིན་པོ་ཆེ་ཞེས་དད་པ་ཡག་བསམ་གྱིས་མི་ཁྱབ་པ་དེ་ཡིན་པ་རུ་ཉེ་ཡིན། གཞན་དུ་རོ་ལངས་ཉེ་ཁན་ཆེ་གི། ཨེ་ནི་མིག་གོ་དེ་བི་ལ་ན་ཚར་སག་ཨ་ནི་ཤི་གི་མི་མྱོང་ཚོར་ཤི་དུ་མ་རུ་ཉེ། གོ་དེ་མ་ན་དུ་ཆེ་གི། ཨ་དེ་ཐ་རྒྱུག་རེ་ཉེ། ཨ་ཤད་ཉེ། ད་འུ་བླ་མ་ཚུ་གི་བཀའ་དྲིན་ཡིན་ཉེ་ཡ་མྱོང་ཚོར་སེ། གནམ་ལོ་སྦྲུལ་ཡི་ལོ་ཨ། བཞི་པ་ས་ག་ཟླ་བ། ད་ཚེས་ཐིག་ཐོར་ཚེས་ཅིབ་ལི་ཅི་ལེང་ཨིད་གནས་ཆེ། ཚེས་གྲངས་ཨེ་ཅེ་ཉེ། སེ་སུང་ཨ་མན། ནི་བྱ་རྒོད་ཕུང་པོ་རི། ད་གནས་སྐོར་བ་ཡོངས་སུ་འོང་། ཨ་མ་ཕེབས། དེ་ནས་རྒྱ་གར་གནས་སྐོར་བ་དེ་ཆ་མ་ནོ་འོང་ནས་ནེ་པཱལ་གྱི་གནས་སྐོར་བ་དེ་ཆ་མ་ནོ་འོང་ནས་ཡིན། ད་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པའི་དོན་ཟབ་མོ་སྟོན་པའི་མཛད་པ་མཛད་ས་གནས་ཆེན་བྱ་རྒོད་ཕུང་པོ་རི། རྒྱལ་བ་རིན་པོ་ཆེ་ད་མ་ར་བྱ་རྒོད་ཕུང་པོ་རི་མུག་གུར་ཁྱེད་སྐག་ཡོད་པ་ར་ཏྱ། ཨ་ནི་ཡ་ར་རྩེ་ཆེ། རྒྱལ་བ་རིན་པོ་ཆེ་ཨ་ཅེ་ཕེབས་གཟིགས་འབུལ། ཨི་ནོམ་ལང་བག་ཆེན་མྱོང་སོ། དེ་ཆ་མ་ནུ་གནས་སྐོར་བ་ནས་མྱོང་སོ་ཡར་གེ་ཡ། རི་ཆེན་ཆ་ཚང་པའི་རྒྱལ་བ་རིན་པོ་ཆེ་སི་གཟིགས་འབུལ། ཆོས་པོ་རྐྱང་རྐྱང་རྩེ་ཉུ། ལན་ཚེ་ཡི་གེ་སི་བྲིས་ཡོད། ཆོས་པོ་རྐྱང་རྐྱང་རྩེ་ཉུ་ཤ་ད་སི། རྒྱལ་བ་རིན་པོ་ཆེ་སི་སི་ཡིན་ཉེ། ད་བོད་ཀག་དམར་ཡིན་པོར་གནས་སྐོར་བ་མོན་ཡིན་པོར་ནེ་པཱལ་ཡིན་པོར་རྒྱ་གར་ནང་མྱོང་སོ། ཨི་ཀ་ཆེ་རྟོགས་པ་ཙམ་རང་མུ་ནུ་ཡ་ཡ་ཆེ་ཆོས་བཙལ་རྒྱུར་ལས་ཆ་གེ་དེ་ནས་ཉན། མ་ཚ་ཐུ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་བཞུགས་མའི་བཞུགས་ཁྲི། ཆོས་རྩེ་ཕྱག་སུ་སྐོར་ར་ཡག་སུ་བཞུགས་ཁྲི་སྐོར་ར་ཡག་སུ་ཡག་དེ་ནས་ཉན། ད་ང་ན་ཐི་མར་ཐི། བྱ་རྒོད་ཕུང་པོ་རི་མར་རྩེ་སེ་ཅིག་རྩེ་ཅིག་ཡོད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཆེ་ན། ཀྲེན་ཏིང་ཀྲེན་ཏིང་དེར་ཆ་མ་ནོ་སེམས་དད་པ་སྐྱེད། དེར་ཆ་མ་ནོ་སེམས་ཤིན། སུ་ཀ་ཤེས་མ་བྱེད་ཡུལ་གནས་ཅིག་བྱེད་བསམ། ཐུགས་དེར་ཆ་མ་ནོ་དགའ་བ་དཔག་ཏུ་མེད་པ་སྐྱེད་ཡ། དགའ་བའི་གླུ་དབྱངས། བུ་ཡ་ན་སུ་ལོང་ན་ངུ་ཉེས། སྨྱོ་རུ་ཉེས། ད་བུ་ང་ཡི་རྒྱལ་བ་རིན་པོ་ཆེ་གི་གླུ་དབྱངས་ནང་ད་ང་རི་ག་ག་ཀན་གྱི་སངས་རྒྱས་ཀྱི་གསུང་ཚངས་པའི་དབྱངས་ཡན་ལག་60་གསུང་ཨ་ཡ་ནོ་ཡིན་དབྱངས་སྙན་པོ་ཡི་ནང་ང་རི་ག་ག་ཀན་གྱི་ཟུར་ཐེ་ར་མ་ཀན་གྱི་ཡིན་ནའི་ཨ་ནི་རང་སོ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 ་མྱོང་སོ་སི་ཨ་ནི་དབྱངས་ག་ལེན་ཏེ་ཏེ་ཏ་ག་ཀན་ཀན་ལེ་ཏ་མཐོང་ཡ། དོན་དག་བསམ་མཐོང་དེ་མཐོང་དེ་ཡ་ཡ། ཨོ་ཡ་ཉོན། རྒྱལ་བ་རིན་པོ་ཆེ་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་འཕགས་པ་སྤྱན་རས་གཟིགས། ཨོ་ཡ། སྨོན་ལམ་དེར་ཆ་མ་ནུ་ཐེབས་དུ་མོ། དེ་རང་སོ་སོ་ཁྱིམ་ནས་ང་ཡིན་ན་འདྲ་ལས་ཀ་གི་བུ་ལ་ཡིན་ན་འདྲ། ཀམ་པ་ལི་ཡིན་ནས་ཅི་ཀ་ནོ་ཡ་མྱོང་སོ་སི་ཞིག་ཉོར། ཡོ་ཚོ་བྱ་བ་ཕུང་པོ་རི་བྱེད་དྲ་འདི་ཀ་ན་ཨ་ཅང་ཅང་། ད་མྱོང་ཚོར་སི་ཅིག་ཉོར་རྒྱུ་ནོ་དེ་ཡ། ཡ་པའི་ཉག་གླིང་ཀུན་གྱི་མཆོག་གྱུར་འཛམ་གླིང་འདི། གླིང་གང་པོ་གནས་ཀྱི་རྩ་ཐན་ད་ལྷོ་འཛམ་བུ་གླིང་དབུ་ཅིན་ཉེ་དུ། སྐྱབས་དམ་པའི་ཆོས་ཀྱི་བང་མཛོད་ཡིན་ཉེ། ལྷོ་འཛམ་བུ་གླིང་ཚོ་སངས་རྒྱས་ཀྱི་ཆོས་ཀྱི་གཏེར་ཁ་ནང་བཞིན་ནོ་ཡིན་ཉེ། དབུ་རྩ་ཐན་ད་ཡིན་པའི་རྒྱུ་མཚན་གསུངས་འདུག་སྒོས་རྒྱ་གར་འཕགས་པའི་ཡུལ་གྲུ་དེ། དཔལ་རྣམ་འདྲེན་སྟོང་གི་འཁྲུངས་ས་ཡིན། ཨི་ཅིག་ནན་གེ། རྒྱ་གར་ཨ་ནི་འཕགས་པའི་ཡུལ་ཡིན་ལས་ཆེ། རྒྱ་གར་འཕགས་པའི་ཡུལ་ཉག་པར་ཞུ་ད། སངས་རྒྱས་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ། རྒྱ་གར་ར་འཁྲུངས། ཨི་ཀི་འཕགས་པའི་ཡུལ་ཉེ་དུ་མ། ཡོན་ཏན་ཁྱད་པར་དུ་འཕགས་པ་གང་ཟག་ཁྱད་པར་དུ་འཕགས་པ་འོ་ཚོ་འཁྲུངས་ཅིག་གི་འཁྲུངས་མའི་ལུང་པ་ཅིག་གི་རྒྱ་གར་འཕགས་པའི་ཡུལ་ཉེ་ལས་ཚུ། དཔལ་རྣམ་འདྲེན་སྟོང་གི་འཁྲུངས་ས་ཡིན། སངས་རྒྱས་སྟོང་འཁྲུངས་མའི་ཨ་ནི་ས་ཆ་ཡིན་ཉག་ལར་བྱ་རྒོད་ཕུང་པོ་རི་བོ་དེ། མགོན་ཟས་གཙང་སྲས་ཀྱི་བཞུགས་གནས་ཡིན། མགོན་སྐྱབས་སྟོན་པ་ཤཱཀྱ་ཐུབ་པའི་སྲས་བཞུགས་མའི་ས་ཆ་ཡིན། དེ་ཆ་ད་འཁོར་ལས་དག་རྐྱང་རྐྱང་སོམ་ཨིད་པོ་ཆེ། འཁོར་ཡོངས་སུ་དག་པའི་དཀྱིལ་འཁོར་དབུས། དོན་ཟབ་མོ་ཆོས་འཁོར་བསྐོར་ས་ཡིན། དོན་དག་རྩ་ཐིམ་དང་སྟོང་པ་ཉིད་ཤེར་ཕྱིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་མའི་ས་ཆ་ཡིན་ཉག་ཆོས་གསུངས་མའི་ས་ཆ་ཡིན་པར་ཉག་གསུང་དུ་ཡིན་པར། ང་ལས་འཕྲོ་བཟང་པོ་བྱ་བྲལ་བ། ངས་ལས་བཟང་པོ་བྱ་བྲལ་ལ་ཉིད་ནས་ད་ཚེ་འདི་གི་ལྟོ་གོས་གཏམ་གསུམ་ཆ་ཚང་སྤངས། བོད་ཀྱི་རྒྱལ་པོ་རྒྱལ་སྲིད་ཉོ་ཚོང་སྤངས། ཡག་ག་ཡིན་ཙང་ཡིན་ནོ་བསྟན་སེ་ང་ལས་འཕྲོ་བཟང་པོ་བྱ་བྲལ་བ་ཡིན། དུས་དེ་རིང་གདུགས་ཀྱི་སྔ་དྲོ་ལ། དེ་བསུ་མའི་སྣ་ལེན་ངེས་ཚུགས་བསུ་མའི་ཚུགས་ཡར་ཉེ། གནས་ཁྱད་པར་ངོ་མཚར་ཅན་ནང་བཅའ་ལེ། གནས་རྩ་ཐིམ་དེར་ཆ་མུ་ནུ་ཨ་ནི་པས། སུ་ག་སེམས་མ་བྱས་ཡོད་དེ་ངས་བྱས་ཡིན་མྱོང་བ་དོ་དེ་མ་ད། ཁོང་དགའ་བདེའི་སྒང་ནས་སྐྱིད་ལུ་ལངས། དེར་ཆ་མུ་ནུ་ང་པས་སེམས་སྐྱིད་ཁ་ཅིག་ངས། གནས་རྩ་ཐིམ་ཨུ་ཏིན་དེ་བྱས་ཡོད་དེ་ངའི་སེམས་ཧ་ཅང་སྐྱིད་ཁ་ཡ། ནི། སྐྱིད་པའི་གླུ་དབྱངས་མ་ཆེ་པོ་ཕུལ་དུ་ཡིན་ངས་གསུང་དུ་ཡིན་པ་ད་ཡིན་རྒྱུ། སེམས་ཐ་མལ་དུ་གནས་པའི་སྐྱེ་བོ་ལ། ཡོངས་གྲགས་ཀྱི་རི་བོ་འདྲ་ན་ཡང་། ང་ལྷ་མིའི་དག་པའི་མཐོང་སྣང་དུ། ཆོས་ལན་ཚྭའི་གླེགས་བམ་སྤུངས་པར་མཐོང་ངེས། དཔེར་ན། ཇའོ་ཕུང་པོ་རི་ཇེ་པུར་མི་དཀྱུས་མ་ནང་བཞིན་ཇའོ་ཕུང་པོ་རི་ཇེ་པུར་ཡོངས་རྫོགས་ཤར། རི་དཀྱུས་མ་དེ་རི་རྐྱང་པ་དེ་ལུས་རང་བྱེད་དུ་མར་ཉན་ཡོངས་རྫོགས་ཤར། ཡོངས་གྲགས་ཀྱི་རི་བོ་བྲག་ན་ཡང་། ཡོངས་རྫོགས་ཤར་ལུས་རང་རི་རྐྱང་པ་དེ་བྱེད་དུ་མ་ཉན། ཡིན་པར་ཤིན་ཏན་ནས་ཉན། ང་ལྷ་མིག་བཏགས་པའི་མཐོང་སྣང་དུ། ཆོས་ལན་ཚྭའི་གླེགས་བམ་སྤུངས་པར་མཐོང་ནས། ངས་ལྷ་ཡི་མིག་ཐོབ་བོ། ལས་བཟང་དེ་ཚེ་བརྟེན་ནས། ང་ནང་སེ་གཏོང་ཐང་ང་། ཆོས་ལན་ཚྭའི་ཡི་གེ་སེ་བྲིས་ཡོད། ཨེ་ནས། པོ་ཆོས་པོ་ཆ་རྐྱང་རྐྱང་རྩེ་ཡིན་འོ། སྤུངས་ཡིན་འོ་བྱས། ང་ནང་སེ་དབུས་སྟེང་དེ་བྱས་ཡིན་ངེས་དང་། ཆོས་ལན་ཚྭ། ལན་ཚྭ་ཉིན་ན་ང་ད་སྟོང་དགོན་པ་ནང་མུར། སྟོང་འདུ་ཁང་ནང་ང་ཀ་ཆེན་ནི་ཡུར་སྟོང་མོ་ནང་ཡིག་ང་ཏང་སེ་ཀློག་པ་དེ་ཡིག་དེ་བྲིས་ཡོད་ནོ་བེ་ཆེ་ཆོས་ལན་ཚྭའི་ཡིག་ཡིན་ཉེ་དུ་མེད། ཨེ་བསམ་གཏོང་དགོས་སོང་། གནས་སྐོར་པ་ནོམ་ལང་ནང་ཡོངས་སོ་ཆོས་པོ་ཙེ་ཆོས་པོ་མ་བྱས་ཡུལ་ཆེ་གི་ཆོས་པོ་ཙེ་ཤུར། ཆགས། ཨ་ནེ་ཡུར་བྱེད་ཀྱི་པི་ན་སི་སུ་མེ། ཡག་པར་མ་ང་གེ་ནས་ཆོས་ཤུར་བུ་ནི་སང་། ཨ་ནེ་ཡུར་མ་ང་གེ་ཡུ་ཉ་སི་བྱིན་རླབས་ཐོན་ཤོག་རུ་གུ་མ་ནོ་ཨ་ཉེ། ས་ཨུ་ཚུགས་ཀྱི་ཐག་རིང་གོག་བྱེད་ཡུ་ཉེ་བྱིན་རླབས་པྲི་ཤོད་རུ་གུ་མ་ནོ་ཨ་ཉེ་བྱིན་རླབས་ལ་ཕྱོགས་རིས་མི་མངའ་བས་ཉ་སི་ཅི་མོ་ད་དོན་དག་ཕྱོགས་རིས་ཡིན་ན་ང་ཏང་ཡིན་ན་སེ་ཏེ། རང་སེམས་ཤིན་ཤོག་ཆེ་ཤར་བྱིན་རླབས་ཐོན་ཤོག་པིས། སེམས་མི་ཤིན་ཤོག་ཆེ་བྱིན་རླབས་པྲི་ཤོད་པི་ཀྱི་མེ་ཨོ། ཨི་ཅར་ཕྱོགས་རིས་ཉིད་དུ། ད་ལྟ། ཨེ་ནི། ཡུར་མ་ང་ག་ཡུ་ཉ་བྱིན་རླབས་ཐོན་ཤོག་ཐག་རིང་གོ་བྱེད་ཡུ་ཉ་བྱིན་རླབས་པྲི་ཤོད་མི་ནུ་ཅིང་བྱིན་རླབས་ལ་ཕྱོགས་རིས་མི་མངའ་བས། བྱིན་རླབས་ལ་ཕྱོགས་རིས་མ་ནོ་ཨ་ཉ། བྱིན་རླབས་ཐོན་པྲུ་མ་ནོ་ཨ་ཉ། ཨི་ཅིལ་བསྟན་སེ། ས་དེ་ནས་ཡན་ལག་ལྔ་ཆགས་ཟིན་ཉེ་ས་ཨུ་ཚུགས་ཡར་ངེ། ཨ་ནི། ལ་ནི་ཏིས་ཡན་ལག་ལེ་ང་ཡང་། ལ་ནི་ཏིས། ཁོ་ལོག་པ་ནི་ཏིས། གླང་མེ་ས་ནད་ཡན་ལག་ལེན་སེ་ངེ། གུས་ཞབས། སངས་རྒྱས་བཅོམ་ལྡན་འདས་ཞལ་སྔ་ཕྱག་འཚལ་དུ་ཡིན་ཉག་ཨི་ཅིན་པོ་ས་དེ་ནས་ཡན་ལག་ལྔ་ཕྱག་འཚལ་ཡིན། ཨི་ཅིན་མ་ཚད་དུ། ལུས་ས་ལ་ཕབ་པའི་བདག་ཀྱང་ཕུལ་ཉེ། ཨི་ནི་ལུས་གང་ས་ནད་ཀྱང་རྐྱང་ཕྱག་སངས་རྒྱས་ཤེས་ཕུལ་ཡ་སེ་ས་གང་ལུས་གང་ས་ནད་རྐྱང་ཕྱག་ཕུལ། ང་ན་ཡ་ཡར་ཞེས་པའི་ཡང་ཕུལ་དུ་ཡིན་ཡ་བདག་ཀྱང་ཕུལ། ལུས་ས་ལ་ཕབ་པའི་བདག་ཀྱང་ཕུལ། ང་ན་ཡ་ཡར་ཕུལ་དུ་ཡིན་ཡ་གསུངས་དང་། ཨིཤ་ཕུལ་བསྟན་སེ། སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་ཉེ། ཨེ་ནི་སྒོ་གསུམ་བྱིན་རླབས་ལུས། ཨེ་ནི་རང་ལུས་པོ་རང་གི་ཁ། ལུས་སི་ས་འོ་སྡིག་པ་དག་ཨ་ནི་ཁ་སི་མེ་ནང་ཤར་ཚེ་ཤར་རུ་མེ་ཡང་ཐོ་བོ་མེ་ནང་ཤར་ཁ་ཙུག་པོ་ཤ་དུ་སྡིག་པ་ཁག་སྡིག་པ་དག་ཨ་ནི་སེམས་ཀྱི་སེམས་ཁན་ལོག་སྐྱོ་བསམ་མོ་ཡི་དང་སེམས་ཀྱི་སྡིག་པ་ཆེ་ནོ་མྱོང་སོ་དག་སེ་སྒོ་གསུམ། ཨ་ནི་སངས་རྒྱས་ཨི་ནང་སྐུ་ཡི་བྱིན་རླབས་གསུང་གི་བྱིན་རླབས་ཐུགས་ཀྱི་བྱིན་རླབས་ཉེ་ཞུ་ཐོབ་པོ་ཤོག་ཉ། སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་ཉ་གསུངས་འདུག་ཡིན། སྒོ་གསུམ་གྱི་ཀན་སྒོ་གསུམ་ལུས་ངག་ཡིད་གསུམ་གྱི། སྡིག་པ་དག་ཡ། བྱིན་རླབས་པའི་ཐབས་པོ་ཤོག་ཡིན། ད་ཅིག་ཞུ་བྱས། མ་འགྲོ་བ་ཡོངས་ལ་ཕན་པའི་ཕྱིར། ཚེ་འདི་ལ་སྐྱིད་སྡུག་སྤེལ་མར་མྱོང་ངེ། ད་ངས་འགྲོ་བ་སེམས་ཅན་ཐམས་ཅད་ཤར། ཕན་ཐོགས་ཡུལ་དོན་དག་ཚེ་ཡོད་ཚོ་ཉེ་སྐྱིད་ནི་སྡུག་ཟེར་རང་ཁུར་མྱོང་ངེ་གསུངས་འདུག་ཡིན་པར་ད། ཨ་ནི་ནད་རིམས་ཤེས་ད། རི་ལི་མོ་ཊ་ཉེ་ཁན་ག་རི་ཉེ་ཁན་ཨི་ཀ་ཅིག་ཨི་ཞིག་དུས་ཀ་ཁྱོད་ནས་ཁྱོད་རྒྱུག་རང་མི་ནུ་མེ། ཨ་བོད་ཨུ་ཙེམ་དེ་བི་ནང་དེ་ཕེབས་ཡ་གནས་སྐོར་གནང་། ཚེ་འདི་ལ་སྐྱིད་སྡུག་སྤེལ་མ་མྱོང་ཉེན། སྐྱིད་པའི་ཡག་མྱོང་སྡུག་པའི་ཡག་མྱོང་ཉེན་གསུངས་འདུག་ཡིན་པ་ད། ཡེ་ཤེས་བསྟན་ཟེར་དུས་དེ་ནས་བྱང་ཆུབ་མ་ཐོབ་བར། དེ་བདེ་གཤེགས་ཐོར། སངས་རྒྱས་ཀྱི་གོ་འཕང་བྱང་ཆེན་ཉིད་ནི་བྱང་ཆུབ་ཆེན་པོ་སངས། དུས་བདེ་གཤེགས་ཐོར། སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཆེན་པོ་མ་ཐོབ་བར་རུ། ངའི་མགོན་སྐྱབས་སྟོན་པ་ཤཱཀྱ་ཐུབ་པ་ཨིན་ནང་སེ། ངས་བཟུང་གནང་པའི་ཨོ་ངས་རྗེས་སུ་བཟུང་གནང་པའི་སྐྱོབ་གནང་པའི་ཨོ་ངས་ཞུ་དུམ་ངས་སངས་རྒྱས་ཡིན་ངས་གསུང་བ་མིན་མེད། དཔེར་ན་སངས་རྒྱས་ཡིན་པར་ཤིན་ཏེ་ནས། མགོན་ཤཱཀྱའི་སེང་གེ་རྗེས་བཟུང་ཞིག་ང་དང་ཨོ་ཡ། ང་དང་དོན་དག་ཨོ་ཡ། དཔེར་ན་སེ་ཐུགས་སྨོན་ཨོ་ཡ། སངས་རྒྱས་སེ་ཡར་སྨོན་ལམ་བཏབ་གནང་འདུག་ཡིན་ནང་སེ་གེ་རང་པ་བ་ཏོ་ངས་དག་ཡ་གནང་པའི་ཨོ་ངས་ཡ་སྐྱོབ་གནང་པའི་ཨོ་ངས་ཞུ་དུམ་མགོན་ཤཱཀྱའི་སེང་གེ་རྗེས་བཟུང་ཞིག་ཤཱཀྱ་སེང་གེ་ཟེར། སྟོན་པ་ཤཱཀྱ་ཐུབ་པ། དཔེར་ན་ཤཱཀྱའི་དཔེར་ན་ཛ་དཔེར་ན་རིགས་གཅིག་མིང་ཤཱཀྱའི་རིགས་ཡིན་པ་ཡི་གེ་ཤཱཀྱའི། ད་ཅིག་ཞུ་བྱས། ཡུལ་གང་དང་གང་དུ་འགྲོ་ཡང་རུང་། ལུང་པ་ག་ཆེ་ག་དེ་ནས། གནས་གང་དང་གང་དུ་བསྡད་ཀྱང་རུང་། ས་ཆ་ག་ཆེ་བཞུགས་དེ་ནས། ལས་གང་བརྩམས་གཞན་དོན་འབའ་ཞིག་ཡིན། ངས་ལས་ཀ་ཟེར་ཡོད་ནས་སེམས་ཅན་གཞན་མི་ཤ་ཕ་ནུ་རྐྱང་རྐྱང་ཤ་སྟག་གནང་བ་ཡིན་ཉག་ཡིད་ཆེས་བརྟེན་སེ་ངས་ཨིད་པ་དགེ་བ་པ་ཡོངས་སུ་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་པ་ལ་སྨིན་ནུ་ཤོག་དེ་འགྲོ་ཀུན་སངས་རྒྱས་ཐོབ་ཕྱིར་བསྔོ། ད་བྱ་རྒོད་ཕུང་པོ་རི། འུ་ཚོ་གླུ་དབྱངས་མཆོད་པ་དགའ་བའི་གླུ་དབྱངས་ཐུགས་མཉེས་པའི་གླུ་དབྱངས། ནས་མི་སུ་ཀ་ཤ་མེ་ཅེ་ཡོད་དུ་དཔེར་ན་སེ་ལས་དང་སངས་རྒྱས་ཡིན་ནོ་བསྟན་སེ་འུ་དེ་འདི་བྱ་ཡུལ་མེད། ད་ཅིག་བྱ་རྒོད་ཕུང་པོ་རི་བྱས་ཚར་བུར་ཨེ་ནས་དཔེར་ན། ཀོང་པོ་མར་ནོམ་ལང་ཀོང་པོ་ལོ་རྒྱ་ཉན་ག་མེད་ད་འུ་ཚེ་ལྷག་སྤྲུལ་པ་དེ་ཡིན་ནོ་ད་ཐག་ཆོད་དུ་ཡིན་ནམ། ཡི་ད་གནས་སྐོར་བ་གཞན་མ་ནང་དེབ་ཁ་ཨེ་ནས་གནས་སྐོར་གཞན་མ་ག་ཕེབས་ག་ཡུག་ཡ་ཡ་ཅིག་དཔེར་སྤོང་སྤོང་ཡ་ཡ་དཔེར་དེབ་ཁ་ག་ཡིན་ཡང་ད་རྒྱལ་བ་རིན་པོ་ཆེ་ཨི་དེབ་དཔེར་ན་སེ་ད་ཐུགས་སྨོན་ཆེ་གི་བཟང་དུ་ཡིན་མོད་ད། ད་དེ་རྒྱལ་བ་རིན་པོ་ཆེ་ཀོང་པོ་ལོ་རྒྱ་དེབ་ཁ་ཁྲི་ཁོ་ན་ཀོང་པོ་ལོ་རྒྱ་ཚང་མ་འུ་དེམ་ཡུན་རིང་གཟུགས་མ་ན་ཡིན་མེད། ཡི་ད་ཐོར་སང་ཡ་དཔེར་ན་ད་ཀླད་གཡོར་དེ་ཚང་མ་ཞུ་ཡུག་ཆ་ཞིག་ཀོང་པ་ཨིད་ནོག་ཡིན་མ་ད། ཡི་ཅིག་རྒྱར་ད་རྒྱལ་བ་རིན་པོ་ཆེ་ནཱ་ལེནྡྲ་ལན་མེ་ཡིན་མེད། ནཱ་ལེནྡྲ་བྱང་ཕྱོགས་ཁ་པུ་ལ་རི་ཡིན། རི་དེ་ནོམ་རི་པིར་བ་དེ་ཡི་རྩེ་ཆེ། ཨ་ནི་པུ་ལ་རི་ཡིན་འདུག་དར་ཆ་མོ་ནུ་ཁོན་པའི་སྙིང་ཆུ་ཧ་ཆ་ཏུ་དེ་ཤུ་ཤེང་བོ་ནུ་ཨེ་ཅེ་ཨེ་ཅེ་ཕེབས་བམ་ད། ད་དཔེར་ན་སེ་ཁྱེན་དུམ་ཨེ་ཅེ་ཕེབས་ཡ་ཚང་མ་ཞུ་ཡུ། ཨེ་ཅིག་དུས་ཀ་རྒྱལ་བ་རིན་པོ་ཆེ་དར་ཆ་མོ་ནུ་དེར་ན་སོ་རླུང་སྒོམ་ཉེ་དུ་མ་ད་རླུང་གི་སྒོམ་ད་ཙ་རི་གནས་སྐོར་ར་ཕེབས་ཡ་ཚེ་དར་ཆ་མོ་ནུ་སྒོམ་གནང་། འོ་གུ་ཆུ་ལས་ཕེབས་ཡ་དར་ཆ་མོ་ནུ་སྒོམ་གནང་། ཨི་ཅང་སུ་འུ་ནོ་མེ། ཨི་ཅིག་ཡར་དེ་ཕེབས་ཡ། ནམ་རྒྱུན་མི་ཤར་པ་དར་གང་ཤེད་ནེ་ཁ་ནང་སེ་པླང་ནིས་སྐོར་མེ་ཆེ་དཔེར་ན་སེ་པླང་ཐི་ཀ་ཏེས་ཕེབས་ཏེ་དེ་ནས་ཡིན་གསུང་ནོ་ཡིན་པ་དང་། པུ་ལ་རི་ཉི་མ་ཆེ་ཏེས་ཕེབས་བུམ་དང་། ཕེབས་ཡ་པུ་ལ་རི་ཉི་མ་ཆེ་པཎྜི་ཏ་500་ཏག་ཏག་ནས་ཡིན། དཀོན་པོ་ཆེ། ཨེ་ཆེ། དགེ་སློང་ཐིག་ཤ་ཧ། གནས་ཚང་ཉེ། ཨེ་ནི་ལེགས་རོ་ཨ་ཆེ། བདེ་མཆོག་དྲིལ་བུ་ལྷ་ལྔ། ཨ་ནི་སྒོམ་ཉམས་ལེན་གནང་ངོ་ཉེ། པའི་གསུང་ནོམ་དག་ཚོ། ཉིན་མཚན་དབྱེར་མེད་ཡག་ཨ་ནི་དཀའ་ལས་སྐུ་ལས་སྐྱོན་ཡ། སྒོམ་སྒྲུབ་པ་གནང་ངོ་ཉེ། ཨེ་ཆེ་དེ་འདི་དར་ཆ་མོ་ནུ། ཨ་ནི་རྟོགས་པ་ཡ་ཉམས་སྣང་དཔེར་ན་རྟོགས་པ་འཁྲུངས་རྟགས་ཤིག་ཡོད་རེས་ངེ། བོད་ཁ་གཏོར་མེད་དེའི་སྒོམ་ཉམས་ལེན་ཡོད་ལས། ཨ་ནི་རྒྱ་གར་ར་ས་ཆ་དབུས་སྟེང་ཀ་ཨ་ནི་གྱི་དེའི་སྒོམ་ཉམས་ལེན་ཡོད་ཅིག་རྟོགས་པ་འཁྲུངས་ལན་ཤོག་སྒྲིབ་པ་དག་འཐེན་ཤོག་ནི་ཡིན་ཡང་གསུངས་འདུག་མ་ད། ཡིད་ག་ཡ་ཡིན་ཉེ་ན་རྒྱ་གར་ར་སངས་རྒྱས་ཕེབས་པོ་བྱིན་རླབས་ཆེ་གི་ཨ་ནི་སྒྲིབ་པ་དག་ལན་ཤོག་བྱིན་རླབས་འཐེན་ཤོག་ནོར་བུར་ཉེ་ནམ་རྒྱུན་ཨ་ནི་ཁ་བཏང་བ་ཨེ་བཤད་ཐུབ་བཞིན་ཨེ་བདེན་པ་ནི་ཡིན་ཡང་གསུངས་འདུག་མ་ད་ཨེ་གསུངས་ནོ། ཨེ་བ་ཚ་ཏུ་ཨེ་ཅིག་ད། བདེ་མཆོག་དྲིལ་བུ་ལྷ་ལྔ་སྒོམ་གནང་། ཨ་ནི་དཔེར་ན་ཤ་རྟོགས་པ་འཁྲུངས་སྟངས་ནི་ཡི་དང་གཡོར་གསུང་ནོ་བཞིན་ཨུ་བསྟན་ཚོ། ད་ལྟ་རྣམ་ཐར་རུས་རྒན་ཅིག་གིས་ཨུ་བསྟན་ཆེ་ཆེ་ཤད་མ་ཆོག་ཡོད་མ་ཡང་དང་མུ་བྲི་ཡོད་ཡང་། ཨོ་ཨ་ཡ་གསུང་ནོ། ད་ཅིག་དཔེར་ན་ཐིག་གི་ལས་ཁུ་རོ་ཨ་ཆེ་ཞུ། ཨི་ཅིག་ན་ད་ལྟ་ནེ་པཱལ་རྒྱལ་བློན་གནང་སའི་གསེར་སྲང་ལ་རྒྱལ་བ་རིན་ཆེན་ཕུལ་མེད། ཨེ་ཅེ་ད་པཎྜི་ཏ་500་ཆེ་ནང་ཤར། ཨེ་ཅིག་མང་ཇ་ཕུལ་ཡོད་ཉག་ས་ཨ་ཚོ་གསུང་ནོམ་ད། གསེར་སྲང་ཅིག་གི་མང་ཇ་དེ་ཕུལ་ཡོད་ཉག་ས། ད་རྒྱལ་བ་རིན་ཆེན་བེ་ནང་ཐི་མ་དེ། ཨ་ན་དེ་ཕེབས་པོར། མི་ཁྱོད་ནས་མི་ནུ་རྩ་ཀོ་ཤ་ཐང་ཤ་ད་ཐང་ཤ་ད་ན་ཤ་ད་གི་ཡོད་ཅེ་གཏོར་བེ་ནང་ད། ཕེབས་པོ་ཡོད་མ་ད། ཚེས་པ་8་ཀྱི་རུ་མི་ད་ཚེས་བཟང་དེ་ཀི་རིན་མེད། ཡུག་མོ་གངས་རི་རི་ར་སོང་དོ་དེ། དར་ཆ་མོ་ནུ་ནམ་མོ་ཐག་རིང་པོ་མོ། གངས་རི་མར་བ་ར་སོང་དོ་ཡ། རེ་རེ་ནས་ཉེ། འོ་སི་ནམ་བསམ། ནམ་རྒྱུན་ཁ་རྒྱུན་ན་གངས་རི་ཡག་མར་རི་རེ་གོ་ཡ་རོ་དུ་མ་ཉེ་ཡ། ཤ་ཐང་དེ་ནོ་མོར་ཉེ། འུ་དེ་འདི་ཐོས་མྱོང་ཉེ། ཅི་གངས་རི་རི་རོ་དུ་མེ་ན་བསམ། དེ་ཅིག་ཨེ་ཅེ་ཏེ་སེ་ཡ་སི་ཡ་ཞུ་འུ་ཉེ། ཙེ་ཙེ། ཚུར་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 ཐ་ལན་ལན་ལན་དབང་པོ་ལན། སེམས་ཅན་སོབ་ཏ་དེ་གཏོང་དེ་ནས་ཡིན་ཚུར་ཚུར་ཐ་ལན་ལན་དབང་པོ། ད་ཚུར་མ་རེ་ཁ་དབང་པོ་གླང་པོ་ཆེ། ཐལ་དཀར། མཆེ་བ་གོ་རོ་ཡོ། གླང་པོ་ཆེ་ས་ལ་རབ་བརྟན་ཡིན། ད་འུ་དང་སངས་རྒྱས་ཀྱི་སྤྲུལ་པ། ལྷག་སྤྲུལ་པ་ཡིན་མ་དང་། གླང་པོ་ཆེ་ས་ལ་རབ་བརྟན། ནས་ཡིན་མཆེ་བ་གོ་རོ་ནོམ་ད་གཡས་ཤོག་ཁ་ཐོར། ཡུར་ནམ་ཤོག་ཁ་ཐི། མུར་ས་ཤོག་ཁ་ཐི། གུད་ཁ་ཐི་ཡ། དེ་གཡོན་ཤོག་ཁ་ཨིད་ངོ་ཏོ་ཡ་གླང་པོ་ཆེ་མཆེ་བ་གསུམ་ཡ་ཡ། མཆེ་བ་དྲུག་ལྡན། ཡ་ཡ། ཧ་ཆ་ཏོ་པའི་གླང་པོ་ཆེ་སྙིང་རྗེ་བོ། གོ་ཏེ་ནས་པེ་ནས་ཡ་ཏེས་མེ་ངན་འོང་། ཧ་ཆ་ཏོ་ཏེ། ད་ནོ་ཚེ་དེར་ཆ་མོ་ནོ། ཤིས་བཟང་པོ་ཤིས་ལེམ། ཨ་ནི་འུ་རྒྱབ་བུ་ཆེ། རྒྱབ་བུ་ཆེ་གྱུར་ང་དང་། གཉའ་གཉའ་དང་གཉའ། ཁ་དོག་སྣ་མེད་སྣ་ཚོགས། ཁ་དོག་ལེ་ངན། གཉའ་གཉའ་ཤར་ཡ། ཨེ་ཤི་གཉའ་ཚེ་འོ་ཅེ་ཡུར། ནམ་དུང་བུ་ཁ་ཡུར། འོ་ད་དང་དེ་ཡུར་འོ་ཤར་རུ། ཆོ་ཏོ་ཉེ་གི་བ་ཨེ་ཨེ་སྐྱེ་ཞིག་ད་ལུམ་བུ་ལུམ་བུ། གཙོ་གོ་ཤ་ཡོང་ཚོ་ཆོད་ཁྱར་ཏེ་ཡོད། ཨོ་ཡ། ཨ་ནི་ཚུར་ཉེ་ཁ་འོང་བུར། ཨ་ནི་བཅོམ་ལྡན་འདས་ཀྱི་བཀའ་དྲིན་འདི་ཤོ་ཅེ་ག་ཉི་རེས་ཉེ། ཐུགས་ཀ་ག་ཉི་རེས་ཉེ། བཀའ་འགྱུར་ནང་ང་གསུངས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་ནང་དེ་ཆ་མོ་ནོ་ག་ཉི་རེས། དེ་ཆ་མོ་ནོ། ཨ་ནི་དད་པ་སྐྱེད་ཉེ། ཨ་ནི་མཐའ་ཡས་སྐྱོ་སི་ཉེ་སངས་རྒྱས་ཀྱི་སྐུ་དྲིན་དྲན་སངས་རྒྱས་ཀྱི། ཨ་ནི་བཀའ་དྲིན་དྲན་ཡ། ཨ་ནི་ངུར་ཡེ་ཤོར་ཉེ། མིག་མཆི་མས་གང་སངས་རྒྱས་ཤར་ཡ་བཀའ་དྲིན་ག་རན་ག་འོ་ཅིག་གི། ཨེ་ཅིག་ཐོར་གླང་པོ་ཆེ་ཆེ་ཤར་ཕྱག་ཕྱག་གསུམ་ཚ་ཡུ་ཉེ། ཨ་ནི་ཁྱོད་ནས་པའི་གུ་ཡེ་མུ་གུ་ཡུ་ཡ་གླང་པོ་ཆེ་ཉེ་ཆེ། རྒྱལ་བ་རིན་ཆེན་པེ་ནང་གུ་ཡེ་མུ་གུ་ཡུ་མེ་ལོང་ཡེ་མུ་ཁིར་པུ་ཡ་ཡ། གླང་པོ་ཆེ་ཆེ་ཤར་ཇེ་ཡ། ཡོ་ཡིན་རུ་གོ་ཏི། ཨ་ཡ། ཏེས་ཇེ་ཡ་ཞུ་འུ་ཉེ། ཨེ་ཅིག་ཨེ་ཅིག་ཞུགས་ཐག་ཆེ། གླང་པོ་ཆེ་ཆེ་གི། གླང་པོ་ཆེ་ཆེ་གི་ཚུར་རྒྱལ་བ་རིན་པོ་ཆེ་ཤར་ཁྱོད་ནི་གུ་ཡེ་མུ་གུ་ཡུ་ཡ་ཏེ་ས། ཚུར་ཞུགས་སུ་འུ་ཆེན་གླང་པོ་ཆེ་ཆེ། ཨེ་ཅིག་ད་གང་ལ་གང་འཚམ་ནས་གླང་པོ་ཆེ་ཆེ་གི། རྒྱལ་བ་རིན་པོ་ཆེ་ཤར། གཡས་ཀྱི། གཡས་སྐོར། སྐོར་ར་དེ་ཡ་ཉེ། གླང་པོ་ཆེ་ཆེ་གི་རྒྱལ་བ་རིན་པོ་ཆེ་སྐོར་ར་ཡ་འཁོར་པོ་ཆོ་ཐི་ཐི་ཐི་ཀ་མོ་པོ་རྒྱལ་བ་རིན་པོ་ཆེ་ཤར། མེ་ལོང་ཐི་ཐི་ཏེས་ཉེ་རྒྱལ་བ་རིན་པོ་ཆེ། གླང་པོ་ཆེ་ཆེ་གི། ཏེས་ཚར་པོ་རྒྱལ་བ་རིན་པོ་ཆེ་ཉེ་ཆེ། ཉིན་སྤོང་ཐེམ་པོ་དེ་ཤི་ཡིན་ཉེ། གླང་པོ་ཆེ་ཆེ་གི་ད་གྲོགས་ནང་འུ་ཚི་ཡིན་མེ་དངོས་གྲུབ་དངོས་གྲུབ་ནང་འུ་ཚི། དེ་ནི་བ་ཡིན་ན་གླང་པོ་ཆེ་ཆེ། ཉིན་གླང་པོ་ཆེ་ས་ལ་རབ་བརྟན་ཅིག་ཉིན་པྲེ་ཐི་ང་དང་ལ་ཆམ་པང་དེ་ར་སོ་ཡིན་ནས་སྨན་སྨན་འགྲོ་དུས་ཚི་ཧལ་ཆ་ཏུ་བྱིན་རླབས་ཐེམ་མི་མེ་ནས་ཀ་འུ་དེ་བྱིན་རླབས་གནང་འོང་། ཨ་ནི་ང་དང་ཡ་ཐག་རིང་གོ་གེ་ཡིན་ཉེ། དེ་ནས་རྒྱལ་བ་རིན་པོ་ཆེ་ད་དཔེར་ན་ཐིམ་པ་ཐི་གོའི་ཤོག་ཁ་ད་ཁ་གྱིར་ཡ། ཨ་ནི་གྱི་ཡོར་དེ་སེ་ཨ་ཡ་ཕེབས་པོ་ཉེ། ད་རྒྱལ་བ་རིན་པོ་ཆེ་སོ་ནི་གོ་སུ་ཉེ་མི་ནུ་མེ་ད་དཔེར་ན་མེ་ཏོག་བཅུད་ལེན་དེའུ་བཅུད་ལེན་འུ་དང་ཉོ་སོ་ནང་ཚར་མེ། བོད་ཁ་བོད་ཤོག་ཁ་ད་བྱང་ཤོག་ཁ་ད་གྱིར་ཡ་ད་ཕེབས། གྱི་ཡོར་དེ་ཕེབས། ཨེ་ནི་ལུང་པ་དེ་ག་འོང་ཉེ་ཡིན་རྒྱུ་རྒྱ་གར་ས་ཆ་རང་ཡིན་མ་ད་འདུག་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་གསུང་སྐད་རྒྱ་གར་གྱི་སྐད་དེ་ཁྱེད་ནུ་ནོ་བོ་ཉེ་རྣམ་དག་ཁྱེད་ནུ་ནོ་བོ་ཉེ། ཨེ་ནི་ཨེ་ཡི་གན་གན་མོ་ཡོ། ཨེ་ནི་དཔེ་གསར་པ་ཁྱེད་ནུ་ཨེ་དེ་ཕྲད་ཉེ་རྒྱ་ཨེ་དེ། ཨ་ནི་གླང་པོ་ཆེ་ས་ལ་རབ་བརྟན་བྱེད་སྟངས་དེ་ཚོ་ཨེ་ཆེ་ཤར་ཤ་དུ་ཉེ། ཨེ་ཆེ་གི་ཕ་མ་ནང་ནས་རྒན་རྒོན་ནང་ནག་མི་ནང་སེ་ཤད་པུར་ལོ་90་ནས་རྒྱ་པོ་རུ་གླང་པོ་ཆེ་ས་ལ་རབ་བརྟན་ཉེ་གན་འཛམ་བུ་གླིང་ང་ཐི་ཐི་འོང་ཐོ་ཐི་ཐི་འོང་དུ་མི་ཉེ་གཏམ་ཐོས་ཉེ། ཅེ་པེ་ནང་དེ་ལྟ་འདི་ཁྱོད་ནི་གཏོང་མ་མྱོང་ལོ་ཉེ་སེ་ཨེ་པེ་ནང་སེ། ཡི་ཨུ་ཏན་གཏོང་འོང་གང་མ་ཚད་ཡི་བསོད་ནམས་ཐེམ་ཡིན་པོ་རུ་ཉེ་སེ་ཨེ་ཆེ་གི། ཨ་ཡ་ཉེ་ཉེ། དེ་ཆ་མོ་ནོ་ལས་བཟང་པོ་སྐལ་པ་བཟང་དེ་ཡིན་པོ་རུ་ཉེ་སེ། དཔེར་ན་གླང་པོ་ཆེ་ས་ལ་རབ་བརྟན་ཉེ་གན་ཅིག་ཨ་ནི། འཁོར་ལོ་བསྒྱུར་བའི་རྒྱལ་པོའི་རྒྱལ་སྲས་སྣ་བདུན་ནང་གླང་པོ་ཆེ་ས་ལ་རབ་བརྟན་དེ་ཡིན་མེད་ང་དང་། རྒྱལ་སྲས་སྣ་བདུན། དེ་ལྟེམ་རིའི་ནི་འདི་ག་ད་ད། དགོན་པ་གྲྭ་ཚང་ག་ཨོ་ཡ། རོལ་མོ་པྲི་ཡ། མི་དེ་ཚེ་ལ་སོང་ལེམ་དང་བང་རིའུ་རེ་པེ་ནེ་ཆེ་གླང་པོ་ཆེ་ས་ལ་རབ་བརྟན་དེ་པར་དེ་ནོ་རྒྱལ་སྲས་སྣ་བདུན་ནང་དེ་ནོར་བུ། ད་ཅིག་ཞི་གནས་དེ་རིམ་པ་རིམ་གྱིས་ཐོར་ཕེབས་དེ་ཞི་གནས་ ད་ཀོང་པོ་ལོ་བརྒྱ་དེ་ཕྲད་འདུག་ད། ཀོང་པོ་ལོ་བརྒྱ་ཟེར་ཡི་ག་བསོད་སྙོམས་ལས་ལོང་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མཚམས་མ་བཞུགས། དེ་ཆ་མ་ནུ་སྐྱིད་བྲེས་ཉེ་ནེ་པ་ལ། ཨ་ནི་ཀོང་པོ་ལོ་བརྒྱ་དེ་ཆ་མ་ནུ། ཨ་ནི་ཉེ་ཞ་ཕན་ཐོགས་ཐེམ་མི་རྣམ་དག་དེ་ན་འུ་ཉ་ས་གསུང་རྒྱུ་རེ་བེར་ག་གསུང་རྐྱང་ཡག་ཏུ་ནུམ་ད། དེ་ཞིག་ད་ཀོང་པོ་ལོ་བརྒྱ་སྐོར་གསུང་རྒྱུ་གུ་ཤི་ཨུཏྤལ་ཡོངས་རྫོགས་ད་བེ་ནང་སི་མཛད་རྣམ་གསང་བའི་མཛད་རྣམ་ཡོངས་རྫོགས་བེ་ནང་ནི་བློ་བདེ་ས་ཡིད་ཆེས་ས་ནང་ཤ་གསུང་ཡ་སུ་ཀར་མ་ཤ་དོ་འུ་ཉ་ས་བཀའ་གནང་འདུག་ཨི་ཅིག་ཤད་ན་ད་ཐུགས་ཉེབ་ཁྱོན་ནས་མ་གནང་འདུག་ཡིན། ཨི་ཅིག་ས་གོས་བསྐུལ་གནང་བྱས་ཨ་ནི་རང་ཤར་ས་ཕོག་རུ་འགྲོ་འདུག་ཨུ་ད་ལྟ་ལི་ཐང་དེ་བ་ཅིག་ཡིན། ལི་ཐང་ཡིན་ན་ལུང་པ་ཅིག་ལ་ཡ་ན་བ་པད་ཁ་གྱིས་ཤིག་ཨ་ནི་རྒྱལ་བ་རིན་ཆེན་ངོ་ཤེས། ཨ་ནི་རྒྱལ་བ་རིན་ཆེན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ནི་མེ་ཉེ་ཁག་ཤོང་ལང་གི་བླམ་ཤང་ཁྱོད་ས་གོས་ལྟོས་ཤིག་ཉ་རྒྱལ་བ་རིན་ཆེན་གསུང་བསྟན་ས་ཕོག་ཡ་སྟོད་མེ་གཡོར་ཁ་མ་བེས་ཁ་ཕེ་མེ་མུ་ནུ་ཡ་སུ་ཨོ་ཡ་ནོམ། མི་དེ་ཨོ་ཡ་ཤོང་ནོ་ཝི་ཉག་ལུག་རྒྱུན་ནས་ང་ནོམ། འུ་སུང་གོ་སུ་གང་ཚོ་གནས་ཀྱི་ཡོད་མི་ནོམ་ཨོ་དེར་ཆ་མུ་ནུ་དེ་ཤར། རྒྱལ་བ་རིན་པོ་ཆེ་ངོ་ཤེས་ཨོ་ཡ་ཀ་ན། ཨ་ན་ཡ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པ། ཨ་ཡ། ཨེ་ནི་ཁྲི་ཡི་བཀོད་མེད་དེ་ཡོད། ཨོ་ཡ་རོ་དུམ། ཨེ་ཅི་ནེ་ང་ཁྲག་རུག་ཐེམ་རོ་དུམ་ཨེ་ཀིམ་རིག་གི་དུམ། ཨེ་ཅི་མོ། ད་ནེ་པཱལ་གྱི་ཡར་ཕ་དམ་པ་སངས་རྒྱས་གྲུབ་པ་སྐྱོན་ས་སྟོད་དིང་རི་ཉི་མའི་ཆེ་ཨེ་ཅིག་ཚུར་ཡ་ཡ་ཚུར་ཏད་ཡ་ཡར་བོད་ཀ་མེ་བོད་དུ་ཡ་ཚུར་ཏད་ཡ་ཡ་ཨ་ན་ང་དང་མོན་ལུ་པ་ཏད་ཕེབས་བུ་ཉག་སུང་ནོ་མོན་ལ་འཁྲུངས་ཡ་ཏད་ཕེབས་ཀོང་པོ་ལོ་རྒྱ་ཁྲི་ཡ། གཉའ་ནམ་ནས་དིང་རི་སོགས་བརྒྱུད་དེ། འཕྲལ་ལ་རང་གི་སྐྱེ་ཡུལ་མོན་བརྒྱུད་ནས། ཨ་ནི་ཀོང་པོ་ཕེབས་བུམ། ཀོང་པོ་ལུང་པ། ཀོང་པོ་གི་དྭགས་པོ་ཕེབས་བུམ། ད་ཀོང་པོ་ལོ་བརྒྱ་དཔེར་ན་ཀོང་པོ་བེས་དཔེར་ན་ཀོང་པོ་ལོ་བརྒྱ་ཆེ་མ་ཨ་པ་ཨ་མ་སྤུན་ཚ་ནང་ཅིག་ཕེབས་ཏེ་ཕེབས་ནས་ད་ཀོང་པོ་ཕེབས། ཨེ་ཅིག་ཀོང་པོ་ཚུར་བཏབ་ཚུར་དྭགས་པོ་ཚུར་ཕེབས་ཡ། ཨ་ནི་དྭགས་པོ། ད་ང་དང་འུ་ཚོ་ད་ལྟ་བླ་མ་ཞབས་རྗེས་ཉེ་ཡ། སྟོང་དབང་ཡར། སྣ་དགུ་ལགས་མར་བ་ཆེ། དེ་ནས་བླ་མ་ཞབས་རྗེས་ཉེ། ཞབས་རྗེས་ཐེམ་རེ་ལས་ག་ཡ་ཉེ་ནི། འུ་ཚོ་ད་ལྟ་ཡར་ཕེབས་པའི་དགུང་ལོ་32སྐྱེ་ཚར་རུང་དགུང་ལོ་32། དབུས་སྟེང་འདི་ག་ཨ་ནི་སྐུ་ཚེ་དོས་དབུས་སྟེང་འདི་ག་ཉེ་མ་ན་ད་ཕེབས་ཏེ་ཡིན་ཉག་མར་མོན་ཤོག་ག་ཀྱི་རུ་ཞབས་རྗེས་ཅི་ཅི་མོ། ཨེ་ཅིག་ད་ཡར་གྱི་ལས་ཉེ་མ་ན་ཕེབས་ཡ་མོན་ཡར་ད་བོད་ཀ་ཕེབས་ཏེ་ཡིན་ཉ་ཡར་ཤེ་ལོ་ལ་ཨི་ཅི་ང་དང་སེ་འགྲེལ་བཤད་ཨེ་སྐྱོན་གནང་དགོས་སུ་ཡིན་པ་དེ་སེ་ཉེ་དུ་མར་རྒྱལ་བ་རིན་པོ་ཆེ་དགུང་ལོ་སྤྲུལ་བོད་ཀ་དེ་འདྲའི་ཞུ་བུ་ཨ་ནུ་སྤྲུལ་ཡོད་མོར་ཉེ་ཞབས་རྗེས་ཨུ་ཏུན་ཐེམ་ནི་ཉེ་ཡིད་ཆེས་མེད་ཆེ་ཡ་དུམ་ཡིད་ཆེས་མོག་མེད་ཆེ་དགོས་སུ་སེ་ཀ་མ་ནུ་ཡིན་བུ། དེར་སངས་རྒྱས་སེ་མི་ནང་ག་ཡ་མང་ནུ་བསྟན་ཚིག་ཨོ་ཡ་སྟོན་ལྷོད་དུ་མོ། ཡོངས་སོ་སེ་མཁྱེན་བའི་གོ་སུམ་ད། ད་དྭགས་པོ་ཕེབས། ཨ་ནི་དྭགས་པོ་ཕེབས་ཚར་བར་དྭགས་པོ་མི་ནང་སུ་ཡོངས་སོ་སེ། དྭགས་པོ་ཞོ་དྲུང་ཡང་སེ་རྒྱལ་བ་རིན་པོ་ཆེ་ཞེས་མཚན། ཡོངས་སོ་སེ་དྭགས་པོ་ཞོ་དྲུང་ཉེ་ཐོབ་ནོ། ན། ཞོ་དྲུང་བླ་མ་ཉེ་དེ་དྭགས་པོ་ར་སོ་ཞེ་ནས་ཨི་ཅི་སྐུ་སྐྱེ་ཡིན་ཉེ་དུ་མ་ད། དྭགས་པོ་བླ་མ་ཡ་ཉེ་དུ་མ། ཨི་ཅི་ད་རྒྱལ་བ་རིན་པོ་ཆེ་དེ་ཅམ་ཐུགས་མཉེས་པ་ར་སུམ་དྭགས་པོ་བཞུགས་པ། པའི་ཉེ་ནས་རྒྱལ་བ་ཚངས་དབྱངས་ཉེ་ག་སུ་ཀ་སི་ཨི་ཀ་ཚེ་ཚིག་ཚིག་རང་། ཨ་ནི་བཤད་མཁན་མ་ར་སུ་མེ་རྒྱལ་བ་རིན་པོ་ཆེ་སྐུ་ལྷོད་ལྷོད་ཐུགས་ལྷོད་ལྷོད་དོག་པོ་ཁྱོན་ནས་མ་ནུ་ཡིད་ཀྱི་དེ་ཆ་མ་ནུ་ཐུགས་མཉེས་པ་ར་སུམ། དྭགས་པོ་ཡུན་རིང་ཙམ་ཞིག་བཞུགས་འོང་ད། དྭགས་པོ་བོར་ཉེ་མེད་ཆེ། གཙང་པོ་དེ་ནོམ་གཙང་པོ་ཐོར། ཆུ་ཕའི་ཕེབས་ཡ་ཐོས་ཤོག་སྐོར་རྩེ་ཆེ། སྐོར་ལོག་ཁ་དེ་རྒྱལ་བ་རིན་པོ་ཆེ་ད་ལྟ་འུ་ཚོ་ཨུ་རྒྱན་གླིང་རྒྱབ་ཐོར་རྒྱབ་ཁ་ཧྲོ་སེ་མུར་བ་ཆེ། ད་ནི་ཨོབ་མཆོད་རྟེན་སི་ཡར་སྟེང་མར་སྟེང་ཡ་ཡ། སྐུ་རྒྱབ་སྟོན་ནེག་པར་ཆ་ཚང་སྐུ་རང་བྱོན་ཆ་ཚང་ཨོ་མོ་ཤར་བཞུགས་ནོ་མེ། ཨོ། ཡིད་ངོ་ཏོ། དྭགས་པོ་བོར་གྱི། གཙང་ཐོར་ཕའི་ཨེ་ཅེ། ཨུ་ཏིན་ཏིན་ད་འུ་ཉག་སྤེ་ན་སོ་སོང་ནོ་ད་འུ། ད་དྭགས་པོ་ད་ཆ་ཐུགས་མཉེས་གནང་འོ་ཞིག་གི། ཨེ་ནི། རྒྱལ་བ་རིན་པོ་ཆེ་ཡོད་ནི། ཁྱད་པར་ནོ་མེན་ཉེ་འུ་ཅེ་ལེ་ཉག་སྤེ་ན་སེ་བསྟན་གནང་འོ་ཡིན། ང་དང་མོན་ཚེ་ཨུ་ཙི་མ་ཉོ་ཚོ་སེ་ཨུ་ཙི་བྱེད་དགོས་སོང་། ཇི་ལྟ་ཐག་རིང་པོ་ནང་ཅིག་གཏོང་བ་ཡུར། གཏོང་ག་ཡུར་འོང་པོར་ཅིག་ཡུག་མུར་སྟོད་པུར་ཀ་རི་མུར་ལེན་པར་གཏོང་བ་མཐོང་མཐོང་། ཨི་ཅིག་རང་ཡུག་ཧྲོ་ཚེག་མུར་ཤ་རྒྱ་མུར་ཕེ་ཀ་ཡ་འོ་མོ་སངས་རྒྱས་ཆོས་ཚུ་མ་ཚར་ཁར། གནས་པ་བྱས་བྱས་ཏིང་བྱས་ཏིང་མུར་ལེན་པ་གཏོང་བ། ཡ་དེ་དང་དུམ་དེའུ་ནི་མེ་ཤོར་ནི་ཤོར་བྱེད་བྱ་བའི་ཉག་སེང་ཉོན་སོ་ཤར་ཀུན་མི་ཤུད་དུ། ད་དྭགས་པོ་བཞུགས་པོ་བང་རིམ་ཆོས་སྡེ་ཉེ་ཐིན་ནོ་ཡིན་པ་དང་བང་རིམ་ཆོས་སྡེ་ཉེ་དགོན་པ་ཐིན་ནོ་བྱོན། སེན་ཏེ་ཨེ་ཅེ་ཨ་པོ་གནས་བརྟན་ཉེ་ཁན་ནི་ཞབས་ཕྱི་གཡོག་ཏེ་ཁྲི་ཁོ་ཡ། བང་རིམ་ཆོས་སྡེ་ནས་ང་སྲུང་མ་སྲུང་མའི་ནས་ང་བསྡད་ཡ། ཨ་ནི་སྲུང་མ་ཞིག་ཕྱིན་ཆད་མཐོང་རྐྱེན་ཡ་ཅིག་ཕྱིན་ཆད་ཏན་ཏན་ཏན་ནི་བུབ་སི་བུབ་ནེག་ཚད་དེ་ཤོང་ཡ་ཆེ་འོང་ཆེག་ཐ་སོང་ད། རྒྱལ་བ་རིན་པོ་ཆེ་བེ་ནང་སེ་ཆེ་མྱོང་སོང་ཚེ་ཆེག་ཐ་ཡ་ཀོ་ཆོད་ཉེ་ཡ་ནེང་། ད་མྱོང་སོང་ཞབས་ཕྱི་ནང་མྱོང་སོང་པླ་ཡོད་མ་ད། རྒྱལ་སྒོ་སེ་ཀན་ཡ་ད་ནོ་ག་དོན་ཆེ་བེར་མྱོང་སོང་ཁྲིམས་མཐོང་ཙམ་ཡ་ཆེ་དེ་ཆ་མ་ནོ་པླ་ཡ་ཡ་ཆེ་མེ་ཆེ་རང་ཆེ་ཡ་མི་རྒྱལ་བ་རིན་པོ་ཆེ་ཆེ་ག་ཉུ་མྱོང་སོང་ཆེའོ། ད་ཕིད་ཀ་ཤོང་རི་ཀུལ་སུག་ག་སེ་ཐོ་ས་མ་ནོ་ཉིམ་སང་རྒྱལ་བ་རིན་པོ་ཆེ་སེ་སྤྲུལ་པ་ཨེ་སྟོན་ཉུ་ནོ་ད་ནོ་ཡུན་རིང་པོ་ཆེའོ་ཉོམ་སི་བུ་པ་དྭགས་པོ་གྲྭ་ཚང་ཕ་ཆེན་དྭགས་པོ་བཤད་སྒྲུབ་གླིང་མེ་ན། ལྷ་ཁང་ནས་ང་གདུག་རྩུབ་ཆེ་བའི་གནོད་ཚབས་དེ་ཅག་མ་ནོ་གནོད་ཚབས་ཐེབས་ནོ། ས་གོས་ཀྱི་སྐུ་དེ་ནོ་མི་ཉན། ས་གོས་སྐུ་ཆེ། ཨེ་ནི་རབ་གནས་ནི་བྱིན་རླབས་མ་ནོ་ཅིག་གི་མེ་ན། ཨི་ཀི་དེ་ཅག་མ་ནོ་གྲྭ་པ་ནས་ང་གནོད་ཀྱི། ཨི་གནོད་ཀྱི་མ་བཀའ་ཡུག་དོན་དག་ཆེ། གནོད་སྦྱིན་ཆོས་སྐྱོང་སྐུ་ཕེབས། གནོད་སྦྱིན་ཆོས་སྐྱོང་བཞུགས་ཡ་གནོད་སྦྱིན་ཆོས་སྐྱོང་སི་ས་གོས་ཀྱི་དབུ་སྐྱེས་པའི་ནས་མེ་ཆེ་གར། དུང་ཚོགས་ཡ། གནོད་སྐྱེལ་མ་ཆོག་ཉན་ཡ། དུང་པར་ཤུ་ཤི་པའི་དུང་ཚོགས་ཡ། དུང་ཚོགས་ཞུ་བྱས་ཅིག་གནོད་པའི་དེ་ཅིག་མར་པའི་ན་ཁྲག་ཤོང་དུ་མི་ཡིན་མེད། གནོད་སྦྱིན་ཆོས་སྐྱོང་དུང་ཚོགས་པ་ཤུ་ཅིག་མར་ཁྲག་ཤོང་བྲལ་བར་ཁ་ཁྲག་ཟེ། དེ་ད་གནོད་ཚབས་ཆུང་དུས་ཤོག་གི་ཡུལ་ཐོད་ཁ་ཉིན་གནོད་ཚབས་ཐེན་ཤོག་ལང་གི་ཡིན། པའི་དུས་མེད་དེ་ཡུལ། དྭགས་པོ་གྲྭ་ཚང་གི་བླ་མ་མངའ་རིས་པ་ཉེ་དེ་ནོ་ཆེན་གོ་ཁྱེར་ཏེ། ཨི་ཞབས་ཕྱི་ཁྲི་ཡ་སེན་ཏེ། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨི་ཞབས་ཕྱི་ཁྲི་ཡ་དེ་སེན་ཨ་ཅེ་ཕེབས་ཡ། ཞབས་ཕྱི་ཤན་མེ་ཡ་ནོམ་ལ་ཁར་ཁྲི་ཡ་ཨ་ཅེ་ཕེབས། ཨ་ན་ས་གོས་ཤར་ཡར་སྡིགས་མཛུབ། སྡིགས་མཛུབ་ཡོད་བྱོན་ད། ཨོ་ཡ་ཡ། བདེ་གཤེགས་ཐོར་གནོད་སྐྱེལ་མ་ཆོག་ཉོག་སྡིགས་མཛུབ་ཡ་ཡ་རྒྱལ་བ་རིན་པོ་ཆེ་སི་བཀའ་བཀོད་གནང་གཏོང་འོང་། དེར་ཆ་མ་ནོ་མི་ཉོ་སོགས་སུ་གཏོང་། ས་གོས་སྐུ་ཆེ་ཏོ་ར་རུ་ཕྲུ་གུ་མི་ཉན་མེ། ཁྲག་ཡེ་ཆད། གནོད་ཚབས་ཡེ་གཡོར་བྱམས་ཆོག་གེ། ཨ་ནི་ས་གོས་ཅིག་སྐུ་ཅིག་ཁ་ནིང་ཀ་ཨ་ནི་ང་དང་ཀ་མ་ག་ཆོ་ཡ་ཨུ་ཀ་ལྷ་བུ་ཀླུ་བུ་ཡ་དུ་མེ་ཨིད་མོ་ཏོ་མེང་བྲུས་ཀ་མ་ག་ཆོ་ནང་མེང་བྲུས་ཁ་ནིང་ང་ཚུ་དུ་ཨོ་ནས་ཉི་ཨིད་ནང་ཉོ་ཚོ་རྒྱལ་བ་རིན་ཆེན་སི་མར་ཤོང་། ཨ་ནི་རྒྱལ་བ་རིན་ཆེན་སི་གནོད་སྦྱིན་ཆོས་སྐྱོང་སི་ཡར་དུང་ཚོགས་པོ་སྨད་ཅིག་ཡར་རྒྱལ་བ་རིན་ཆེན་སི་ཡར་ཁ་དར་ཕེང་། ཨ་ནི་བ་དེ་གི་དོན་ནོ་མི་གཟུགས་བྲུས་ཡ་ཅིག་ཨིད་ནས་ང་ཚུ་ཀྱིན་འུ་ནས་ཉི་མེ་ཀ་མ་ག་ཆོ་ཡ་ལྷ་བུ་ཀླུ་བུ་ཡ། ཨིད་ནང་ཉོ་ཚོ་ཤོང་ཡ་ད་ཅིག་ཁྲག་ནང་ཡ་ཆད། བཀའ་བསྒོ་གནང་མེད་ཅིག་གནོད་ཚབས་གཡོར་པའི་པྲི་ཤོ་ག་ཡུ་ཉག་སི། ཝའི་གསུང་བ་ནོམ་ཐང་། རྒྱལ་བ་རིན་པོ་ཆེ་སི་བེ་ནང་རང་སི་འུ་གསུང་བ་མ་སོ་ཡོད་ལ། ཨི་ཅིག་ཚུར་ད་བར་གྱི་ཕུ་གོང་ས་ཉི་མའི་ཆེ་ཕེབས་ཡ། བདེ་མཆོག་གི་ཚོགས་དེ་ཚོགས་འཁོར་དེ་ཕུལ་ཕུལ་ནམ་དུ་མར་ནམ་ཟ་མ་ཟིམ་དེ་ཚོགས་མེད་ཨི་ངོ་ཏོ་ཡ་དེབ་ཡུག་མར་དེབ་ནམ་ཚོགས་ཡ། ཨི་དེ་གཟིམ་ཆུང་ནས་ང་ཚེར་གཏམ་སི་ཤག་གོ་སོ། དེབ་ཨོ་ཡ་སེ་ཡ། དེབ་མྱོང་སོ་ཨ་ནི་ཞབས་ཕྱི་ནང་སུ་ཚུར་ཤག་ཡ། ཨི་ཅིག་ཐུ་བོ་ཆེ། ཨི་མྱོང་སོ། རྒྱལ་བ་རིན་པོ་ཆེ་ཞེས་མྱོང་སོ་ཤ་ཕུ། ཐུ་བོ་ཐོང་དེ་ཅག་མུ་ནུ། ལེམ་ར་སུམ་ཡིན་ཐུ་བོ། ཨི་ཅིར་བསྟན་ཚེ་རྒྱལ་བ་རིན་པོ་ཆེ་ཞེས་རྟོགས་པ་ཉམས་དང་། རྟོགས་པ་ཡ། གཡོར། ཨ་ནི་ནག་ལས་ལྷག་རྟོགས་པ་འཁྲུངས་རྒྱུ། ཨ་ནི་རྟགས་ཤིག་བས་ར་སི་ཡིན་གསུངས། ད་འོར་ཉེ་མེ་ཆོ། བཞུགས་པོལ་ཆེ་ད་དཔེར་ན་སྐུ་རིམ་ཞབས་བརྟན་འདི་ཡག་པོ་ནི་ཐུགས་ལ་དགོངས་ཡིན་པར། ཡག་པོ་ད་སྐུ་རིམ་ཞབས་བརྟན་ཡ་ཡུག་ངུའི་ལར་ཆེ་སི་ཀ་མ་ནུ་ཡོ་བྱད་ལ་སི་ཀ་མ་ནུ། ཆེ་གི་བླངས་ཏེ་རྒྱལ་བ་རིན་པོ་ཆེ་དཔེར་ན་ཞུ་མེད། ནས་ང་སུའི་བ་དུ་མ་ནུ་བེ་ཀྲང་ཁྱེར་ཐུམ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 ་གཡོར་ཏེ་རོད་ནས་ཉེ། ད་ཞུ་བསམ་མཐོང་པོར་ཡིད་ལྷ་ཆོས་སྐྱོང་སྲུང་མ་སི། ཡག་པར་དངོས་གྲུབ་གནང་འོང་། ཞབས་བརྟན་ཨུ་སྐྱིད་ཡག་ཉག་སི་གནང་འོང་རྩིས་ཡིན་པོ་རུ་ཉག་སི། ད་ཨེ་ཅིག་ཐོར་ཕེབས་དུམ་ད་གཡས། གཡས་ཕྱོགས། རོང་ཆ་དཀར་ཨེ་ཉག་སི། མ་གཅིག་ལབ་ཀྱི་སྒྲོན་མ་འཁྲུངས་མེད་ཆེ་ཡིན་པ། མ་གཅིག་ལབ་ཀྱི་སྒྲོན་མ་ཟངས་རི་ཉི་མའི་ཆེ། མ་གཅིག་ལབ་ཀྱི་སྒྲོན་མ་ཟངས་རི་ཉི་མའི་ཆེ་འཁྲུངས་ཨ་མ་དེ་ཤར། བུར་མེན་དེ་མེ་ལོང་གསུམ་ཡོད་དེ་འཁྲུངས། མེ་ལོང་ནེ་པྲེ་ཆེ་ང་དང་། མིག་ཚ་མ་མེ་ལོང་དེ་ཡ་ཡ་བས་འཁྲུངས། ཡི་ད་རྒྱལ་བ་ཙོང་ཁ་པ་སྐུ་སྐྱེ་ཡིན། རྒྱལ་བ་ཙོང་ཁ་པའི་སྤྲུལ་པ་ཡིན་ཉེ་དུ་མ་ད། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་སྤྲུལ་པ་ཡིན་ཉེ། ད་མ་གཅིག་ལབ་ཀྱི་སྒྲོན་མའི་གཅོད་ཉེ་ཚེ་མ་གཅོད་ཕ་གཅོད་ཉེ། ཕ་དམ་པ་སངས་རྒྱས་གཅོད་མ་གཅོད་ཉེ། ལབ་གྲངས་ཀྱི་གསུང་བཅོས་དེ་འོག་ཏུ་མེད། ཨི་ལུམ་པ་ཆེ། ཨ་ནི་མ་ཆེན་ལབ་ཀྱི་སྒྲོན་པའི་སྐུ་རང་བྱོན་དེ་ནོ་མི་གཞན་ངོ་མི་ནོ་རང་བྱོན། ཨེ་ཅེ་ལེ་ཐི་ལུག་དེ་ཞུ་ཡ་བཅོས་ཀྱང་ཡ། ཨེ་ཅེ་ལེ་ཐི་ལུག་དེ་ཞུ་ཉན་ས། བཅོས་གནང་ཡ་ཨེ་ཅིག་ཐོར། དེ་ནས་ལྷ་མ་བླ་མཚོ་སིག་ཕེབས་དུ་མ་ད། ཆོས་འཁོར་རྒྱལ་ཉེ་ཁན་ཆི་དགོན་པ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཉིས་པ། རྒྱལ་མཆོག་དགེ་འདུན་རྒྱ་མཚོ་གིས་ཨ་ནི་ཕྱག་བཏབ་གནང་། ཕྱག་བཏབ་གནང་། ཨ་ནི་ལྷ་མ་བླ་མཚོ་མཚོ་གནས་ཞལ་ཁ་ཕྱེས། ཨ་ནི་ད་ལྷ་མ་བླ་མཚོ་ནི་ང་གཟི་བརྗིད་སྟོན་ནོ་ཉིན་ན་ཨི་ལུང་བསྟན་པ་ཤོང་སོ་ད་བུ་ཚུགས་ཨེ་ཅེ་གཟི་བརྗིད་སྟོན་ནོ། རྒྱ་གར་རྒྱ་ནག་མར་སོག་ཡུལ་ལ་ཕེབས། སོག་པོ་ཨེ་ཅེ་ད་ནི་བེ་ནང་ཤར་སྦྱིན་བདག་གནང་མཁན་སོག་ཡུལ་དབུ་སྟ་དང་རྣམ་ཐར་མཛད་མཁན་ངག་དབང་ལྷུན་གྲུབ། དར་རྒྱས་ཉེ་ཁན་ཞིག་བུ་ཚ་ཨི་ཞིག་སྟོད་ཁ་རྒྱལ་བ་རིན་ཆེན་མར་ཨི་ཁྱིམ་ཆེ་ཕེབས་པར་བུ་ཚུགས་སུ་སྙིང་ན་ཡི་ཀ་ཡོད་དུ་ཡིན་ཨ་མ་ཐེན་ནས་ང་དེ་སུ་དུ་ཁ་ཐུག་ཡོད། ཨི་ཏེ་ལྷ་མ་བླ་མཚོ་ནས་ང་ཆ་ཚང་སྟོན་ཐང་པ་ཤོང་སོང་ཏའུ་ཚུ་ཤུགས་མར་སོག་ཡུལ་ལ་ཨ་ལ་ཤ་ཕེབས་ཡ་ལྷ་མ་བླ་མཚོ་ནས་ང་སི་སྟོན་ནུ་པ་སྟོན་གྱི་ཤེས་ཀྱི་མ་བག་མར་ཤད་འཁོར་གྱི་ཨི་ཞིག་ད་ཡ་ལྷ་ས་ཕེབས་ཐུམ་ད་གསང་སྟབས་ཡ་ཡ་ཀོ། ལོ་བརྒྱ་དང་གཉིས་ཀ་ད་ཞབས་དྲུང་ད་ལྷ་ས་ཡིན་ནས་སྤྲང་པོ་ཚུལ་སྟོན་ཞལ་མཁན་རང་ཚུལ་སྟོན་ཡ་ཕེབས་ཐུམ་ད་ནམ་ཟས་ཡིན་ནས་སྐྱམ་ཤེས་ལྷ་ས་ཨ་ནི་ལེ་ཁར་སྤྲང་པོ་ཚུལ་སྟོན་ཡ་ཞུ་འོམ་ད་ད་གནམ་ལོ་ལུག་ལོ་ཡིན་པར་ཞུ་ད་དགོན་པ་ཅིག་མེད་དཔལ་ཅོག་ཉོ་དང་གནོད་སྦྱིན་ཆོས་སྐྱོང་བསྟེན་ཁང་ཡིན། གྲྭ་ཚང་དེ་འདུག་ཡིན། ཨེ་ཆེ་ཕེབས་པར་ཨེ་ཆེ་གནོད་སྦྱིན་ཆོས་སྐྱོང་བཞུགས་དེ་ནས་ཉེ། ཨ་ནི་འབྲས་སྤུངས་ཚོགས་ཆེན་ཞལ་ངོ་ཡེ་ཨེ་ཆེ་འོང་ནས་ཉེ། ཀོང་པོ་ལོ་བརྒྱ་ནས་བེ་ནས་སྤྲང་པོ་ཚུལ་སྟོན་ནས་མ་ར་ཀོ་རོང་ཕིད་ཀ་ཀོ་རོང་ཅིག་ཡར་སྲིད་ཞུ་ཡིན་མི་ད། ཨ་ནི་གནོད་སྦྱིན་ཆོས་སྐྱོང་སེ་ཀ་ཉ་ཡུག་མུར་སེ་ལ་བེ་ནང་ཞིག་རལ་གྲི་ཡིན་ན་ད་པོ་ཏུང་ཆུ་བ་ཡ་དྲ་པོ་བུད་ཀག་མར་ཨ་ནི་ལམ་དང་ཅོ་ཡ་ཡག་པ་བག་དོན་བག་དོན་ཡ་ཡ་རྒྱལ་བ་རིན་ཆེ་ཁོ་ཏུ་ཆེ་ར་ཡ་བིམ་དུར་ཉེ་དམ་ནི་མར་གུས་ཞབས་ཨ་ཡ་ཡ་བིམ་དུར་དེ་ཡ་ཉེ། ཨ་ནི་རྒྱལ་བ་རིན་ཆེ་ད་བིམ་དུར་རྒྱལ་བ་ཞན་མོ་ཞིག་མོ་ནུ་རྒྱལ་བ་རིན་ཆེ་བིམ་དུར་ཡ་མཐོང་པར་མི་གང་དོགས་པ་ཟ་རྒྱུ་མེད། ནི་ཁྱབ་བསྒྲགས་ཡོར་སུ་ག་རྒྱུ་མེད། ད་རྒྱལ་བ་ཚངས་དབྱངས་སྤྲང་པོ་ཚུལ་སྟོན་ཕེབས་དུ་མོ་རུ་ཉེ་ཅིག་ཨི་ཅིག་ན་ཧ་ད་ཁྱབ་བསྒྲགས་གེ་སུ་ནོ་མོ་ཨི་མེད་ན་བསམ་མི་དོགས་པ་ཟ་ཡི་ཉེ་ང་རིམ་ནས་ཨི་རྒྱལ་བ་རིན་པོ་ཆེ་སི་སི་ཀ་མོ་སུང་བ་ཡ་ཅན་ཐེམ་པོ་ཕེ་ཡ་གནོད་སྦྱིན་ཆོས་སྐྱོང་ཞེས་སི་ཤུ་ཉེ་ཉེ་ཤར་བིམ་དུ་སི་ཉེ་ཡོ་ཏོག་ཏོག་ཡ་ཡ། ཤོག་པོ་ཨ་ནི་གནོད་སྦྱིན་ཆོས་སྐྱོང་ལམ་སང་ཀན་ཡ། ཨ་ནི་གྲྭ་པ་མར་ཏད་བིམ་དུར་དེ་ཡ་ཐོར་ཏད་ཡ་ཚུར་ཏད་ཡ་ཕྱོགས་བླི་ཡ་ཡོམ་ད་བིམ་དུར་ཕྱོགས་བླི་ཡ་སུ་ཀ་སི་མ་ཁ་ནུ་ཅེ་རེ་ཨ་ཡ་སུང་ནོམ་ད། ད་རྒྱལ་བ་རིན་པོ་ཆེ་ངག་དབང་ཆོས་གྲགས་རྒྱ་མཚོ་ཉེ་བེ་ནང་ཤ་ད་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་མཚན་གང་སུ་བུ་མེ་བེ་ནང་ཤ་ད་བེ་ནང་སི། མཚན། གཞན་མི་དེ་ཐོག་ཡ། ཆོས་གྲགས་རྒྱ་མཚོ་ཉིད་ཀྱི། ད་གཞན་དོན་དུ་དཀའ་བ་སྤྱད་དང་། སྡེ་ཚན་གཉིས་པ་དེ་ཚོ་བཞིན་དུ། ད་འུ་ཚོ། རྒྱལ་བ་རིན་པོ་ཆེ་ཨོ་ཡག་རྒྱལ་སྲིད་སྤངས་ཕེབས་དགོས་སོ་ཅིག་ཟིན་ཡ་ཟིན་ཡ། སོག་པོ་ལྷ་བཟང་ཉེ་མཁན་རྒྱལ་པོ་ཆེ་གི་མར། རྒྱང་ཕེབས་མཐོང་པི་ཨི་ཀི་རང་ཡིན་ཡོད་ཉིན་ནི་མེན་ཉིན་དུ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དུས་ཁ་ནས། ཨ་ནི་མི་བྲེ་ནང་གཏོང་འོང་མོ་ཉེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ། བླངས་ཏེ་མི་བྲེ་ནང་ཟིན་ན་མ་ཉེ་དུ་མི་ད་ང་དང་། ཨ་ནི་པོ་ཏོ་ལ་ཀོ་རོང་ཡར་ཨར་མི་དམག་མི་དེ་ཨར་ཆ་མོ་ནུ་དེ་པེ་འོང་དེ་ནས་ཉེ། རྒྱལ་བ་རིན་པོ་ཆེ་ཨི་ཅིག་བྱང་ཕྱོགས་ཁ་ཐར་གྱིས་ཕེབས་ཡ་ས་ཆ་ག་ཅེ་ཡིན་མོ་ནུ་དེ་ག་དེ་ཕེབས་ལང་གེ་ཡ། ཨོ་ཡ་དེ་མི་བྲེ་ནང་དེ་གཏོང་ཡ་ས། ཨི་ཅག་པོ་ངོ་སྐུ་སྐྱེ་དེ་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དེ། ཨི་ནི་བོད་ཀྱི་བྱང་ནས་བྱང་ཕྱོགས་བྱང་ནས་བྱང་ཕྱོགས་བོད་ཀྱི་བྱང་ཕྱོགས་ཁམས། ཨ་མདོ། མདོ་སྨད། ཨི་ཅེ་གའི་བྱང་ཕྱོགས་སོག་ཡུལ་ནས་རྒྱ་ནག་ཨོ་ཡ་ཕེབས་ཡ། གཞན་དོན་དུ་མགོན་མེད་པ་སྐྱབས་མེད་པ་བྲན་དུ་བྲན་ག་ཨོ་ཡ་ཕེབས་དགོས་སུ་རེ་རོ་ཀུ་ནི་ཉག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་སི་སི་ནམ་ནང་གསུང་ཉིན་ཨུད་ནོ་ཡིན་པ་ཨུད་བྲེ་ཚོ་ཨུ་ཡིན་པ། ང་དང་བསམ་གཏོང་དགོས་སོང་། ད་རྐྱེན་ཙམ་གྱིས་སོག་པོ་ཆེ་གི། ད་བེ་ནང་ཨོ་ཡ་རྒྱལ་སྲིད་སྤངས་ཕེབས་པོ་རང་ཡིན་ནས། ང་དང་སྲིད་ཅིག་ད་སྡུག་ཆག་དེ་ཡ་ཡི་མ་ནུ་མེ་མེ་མང་སི། རྒྱལ་བ་རིན་པོ་ཆེ། ཨི་རྒྱ་ཡ་ཆེ་ད་རྒྱང་པའི་མཐོང་ཨ་ཡ་པོ་དེ་ལྟེམ་རི་ག་ད་ཆ་མ་ནུ་དེ་མི་མང་ཅི། ལྟེམ་རི་ག་ད་ཆ་མ་ནུ་དེ་ནོར་དུ་ཡིན་པོ། ཨི་ཆེ་བསྟན་སེ། ང་དང་ཨོ་ཚོ་ཞོར་ཆེ་ངེ་ཅིག་ཅིག་ཞུས་སོང་ཞུས་སོང་ཡིན་ན། དེ་ནས་རྟ་དབང་དགོན་པ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་སི་ཕྱག་བཏབ་ཡ་ཤེ་བོ་ཆེ་ད་ང་དང་མ་ནུ་པ། ཧ་ཆ་ཏུ་དེ། བཀའ་དྲིན་ཐེམ་དེ་ར་སོ་ཡིན་པོ་ད་ལྟ་མོན་ལུང་པོ་རྒྱལ་བ་རིན་ཆེན་སྐུ་ཕྲེང་14པ་ཨ་ནི་བཀའ་དྲིན་རྗེས་སུ་བཟུང་། ཨ་ནི་ཕྱི་པ་ལ་མི་འགྱུར་རོ། རྒྱལ་བ་རིན་ཆེན་ཨི་ཅིག་ནན་གྱི་རྒྱལ་བ་རིན་ཆེན་ཟི་རྟ་དབང་དགོན་པ་ཕྱག་བཏབ་པོར་བརྟེན་སེ་མི་མང་ནང་དད་ཆ་མ་ནུ་བསོད་ནམས་བསགས་རྒྱུ་རེད། མི་མང་ནང་རྒྱལ་བ་རིན་ཆེན་བཀའ་སྒྲུབ་རྒྱུ་དགོངས་པ་བཀའ་དགོངས་སྒྲུབ་པོར་བརྟེན་སེ་རྒྱལ་བ་རིན་ཆེན་སྐུ་ཕྲེང་དྲུག་པོ་ཨ་ཚོ་འཁྲུངས་དད་ཆ་མ་ནུ་འཁྲུངས་ཙམ་ཟེར་ར་ང་དང་ཤ་ཧ་ཆ་ཏུ་དེ་སྐྱ་བ་བཟང་དེ་ར་སུ། ཨེ་ནི། རྒྱལ་བ་རིན་ཆེན་སྐུ་ཕྲེང་ལྔ་པའི་ཐུགས་རྗེ་བཀའ་དྲིན་ཡིན་པོ། ཨི་ཆི། ང་དང་ཟེར་ཅིག་གེ་ཤི་ན་མི་ན་བ་དེ་ཅིག་ཕྱག་མ་བཏབ་ནས་ཕྱག་བཏབ་པས་ཉེ་བཏབ་པོ་མཚན་ཅིག་ཨི་ནང་ཟེར་ཞེས་པས་ཉེ་འོ་ཡ་ཞུས་འདུག་མོ། མིན་ནི་ང་དང་ཅིག་ཕྱག་བཏབ་ཏིང་བཏབ་ཏིང་ཅིག་ཨེ་ནི་རྒྱལ་བ་རིན་ཆེན་ཕྱག་བཏབ་པོ་མིན་ཉེ་ཡ་འོ་ཡ་ཡ་ནི། ལྟེམ་རི་ཀ་ཅིག་དར་ཆ་མ་ནུ་མི་མང་། མོན་མི་མང་ལྟེམ་རི་ཀ་དར་ཆ་མ་ནུ་ནོད་ཀྱི་མི་རུང་བསམ་འདུག་ཡོངས་སོ་སོའི་དགོངས་པ་བཞེས་དགོས་སུ་མང་། དེ་ཞོར་བྱས་ཡོད་ཅིང་། ད་ཅིག་རྒྱལ་བ་རིན་ཆེན་ལྷ་ས་བཞུགས་པུར། རྨི་རུ་དགོན་པའི་ཉེ་དེ་ནས་འོ་ལྷ་ས་རྒྱལ་སྲས་ནས་ང་ནོ་ཆེན་རྨི་རུ་དགོན་པའི་ཉེ། ཨི་ཅིག་དགོན་པའི་ཅིག་གི་ད་དྭགས་པོ་ཞབས་དྲུང་ཉེ་ལྷ་ས་བཞུགས་པུར་བདག་པོ་དྭགས་པོ་ཞབས་དྲུང་ཉེ་དུ་མ་དྭགས་པོ་བླ་མ་ཉེ་མ་གཏོགས་རྒྱལ་བ་ཚངས་དབྱངས་ཡིན་པ་སུ་ག་ཤ་དོགས་པ་མི་ནུ་ཡིན་པ་ད་སྟོབས་ནས་ཡོད་དེ་གེ་སར་མེ་ཡོངས་རྫོགས་ང་ཚར་ཡ། ཡ་དོན་རྨི་རུ་ཞི་བདེ་ཉེ་ཁན་ཅིག་ཨ་ནི་བོད་དུས་པ་བཀོད་ཡ་ཅིག་རྒྱལ་བ་རིན་ཆེན་ཕེབས་པའི་ཉེ་ལྟེབ་ཀ་གྲྭ་པ་སྤྱི་གླིང་ཡ་ཡ། ཀོང་པོ་ལོ་རྒྱ་ཡ་རྒྱལ་བ་རིན་ཆེན་མི་ཅི་ནི་མར་སོག་ཡུལ་ནས་རྒྱ་ནག་ཤོག་ཁ་མར་བོད་དུས་པ་བཀོད་ཡ་མཐོང་འོང་བ་དང་ད་མར་རྒྱལ་བ་རིན་ཆེན་དྭགས་པོ་ཞབས་དྲུང་ངས་མཚན་ཁྱོད་དེ་ནི་གྲྭ་པ་སྤྱི་གླིང་ཆེ་རྒྱལ་བ་རིན་ཆེན་ཞབས་ཕྱི་ཞུ་མཁན་ཡ་ཡ་ལྷ་ས་མར་སོག་ཡུལ་ཤོག་ཁ་ཕབ་བམ་ད་གྲྭ་པ་བ་ཆེ་གི་ཉོན་སོ་སོའི་དྭགས་པོ་ཞབས་དྲུང་རིན་པོ་ཆེ་ཉེས་ད་ཅག་མ་ནུ་སྐྱ་གྲགས་ཐམ་ཡ་ཉོན་སོ་སོའི་ད་མི་མང་ཉོན་སོ་སོའི་ཨེ་ཆ་རྩ་ཐམ་རྩི་ཧེ་རྒྱལ་བ་རིན་པོ་ཆེ་ཤ་ད་དོན་གྱི་དེ་རྩ་ཐམ་ཆེ་ཞུ་ཆོག་ནོ་མི་རྨ་ཆུ་ཉེ་ཁན་ཞིག་རྨ་ཆེན་སྤོང་ར་ང་དང་ད་བཀའ་ཉན་ཞི་དག་ཤ་ཁར་རྒྱལ་ཡིན་ཉེ་མི་ང་དང་གཏོང་བ་ང་ཤ་ཁར་རྒྱལ་ཡིན་ཆགས་མེད་ལུང་པ་ཕྱིན་པར་ཨེ་ཆ་ད་གྲྭ་པ་དེ་ཨ་ནི་ཚིག་འཁོར་ཡ་ཤེས་སུ་ཡིན་པ་དང་བོད་དང་ལྷན་རྒྱས་ཅི་ནི་ནོ་ཅིག་ད་གཅིག་རོ་ལ་མ་ནམ་དེ་ཨེ་ཆ་ཤེས། གཞན་གྲྭ་པ་དཔོན་གཡོག་ཞབས་ཞུ་མཚོ་སྔོན་ན་ཕེབས་པམ་མཚོ་སྔོན་ཞིང་ཆེན་ད་ཡིན་ནོ་ག་མཚོ་སྔོན་ཞིང་ཆེན་ང་དེ་ཉེ་དུ་མ་མཚོ་སྔོན་ཉེ་ཕ་ཆེན་ཟི་ལིང་ཡིན་མ་ད་ཟི་ལིང་རྒྱ་ཟི་ལིང་ང་རྒྱ་ཟི་ལིང་ང་ད་བ་ལེ་ཐི་ང་དོ་དེ་ཞུ་ཡི་ཅིག་ད་གྲྭ་པ་བ་དེ་ཡར་བཏབ་ལྷ་ས་ཡར་མཐོང་ཡར་ཨ་ལོ་རྒྱ་ཉེ་ཁན་ལུས་པོ་ད་ཤ་མ་ནུ་བུ་རུབ་ཤོང་ཡ་ཡི་ཅིག་ད་ཐོར་རྒྱལ་བ་རིན་ཆེན་དེབ་ཀ་སྐད་མེ་ཏེ་ཡོད་ཡ་པེ་ཨ་མ། ཚོང་ཉེ་མེ་ཆེ་སུ་གོ་སོ་ར་སུམ། ནེ་སུ་པར་ད་རྒྱལ་བ་རིན་ཆེ་སི། ད་ཨི་ད་ལྟ་བར་དུ་ཉེ་ཆེ་དེ་ཆ་མ་ནོ་ཕན་ཐོགས་རེས་ཉེ་བཀའ་དྲིན་ཐེམ་རེས་ཉེ། རྒྱལ་བ་རིན་ཆེ་གསུང་འོ་ལོ་རྒྱ་ཤར། ད་བེ་ཏང་ནེ་ཐོར་ཚོར་ཕ་ཚོར་ཐོར་ཚོར་ཕེབས་པར་སྣ་ཁ་ང་དང་མེ་ཆེ་ཉེ་དེར་གྱི་མེ་ལུས་པོ་ཐོག་མ། མེ་ནེ་ང་གེ་པར། མེ་ཨེ་ཅེ་སེ་ལ་ང་དང་མུ་སི་ཀི་ཅར་ཡ་ཨེ་ཅེ་གོར་ཆེ་གཏོང་པོ་ཨེ་ཅེ་མེ་པར་ཡ་ཨེ་ཅིག་མེ་མེ་ཆ་དེ་ཆ་མེ་བེ་ཏང་ནི་ན་མོ་ནོ་ཡིན་པ་ད་ཨེ་ཅིག་ཀོང་པོ་ལོ་རྒྱ་སི་ཁྱོབ་དེ་ཐོ་ནོ་མེ་ཆ་དེ་ཐོ་ནོ་ཨེ་ཅིག་མེ་ཆ་ནི་ལོ་ཁྱོབ་པོ་ཆི་ཉེ་ཤར་ཡི་དྲན་རྟེན་ཡི་གང་རྒྱལ་རེ་རྒྱུ་དྲན་རྟེན་ན་ཡི་བཀའ་དྲིན་རིན་རྒྱུ་གོ་ཉེ་ཆ་ནང་པེ་ཉག་རྒྱལ་བ་རིན་ཆེ་སི། ལོ་རྒྱག་མེ་ཆ་ནས་ཁྱོབ་ནས་རྒྱལ་བ་རིན་ཆེ་སི་བཤད་ཡ་ཕེབས་པོ་མི་དང་རྒྱལ་བ་རིན་ཆེ་ཟི་ལིང་ཉི་མེ་ཆེ་དེ་ནོམ་ལང་ཐེ་རང་མིག་ཧྲི་སུ་ཡ་ཡ་ཨི་ཅིག་ཐོར་ད་ནི་གསེར་ཁོག་དགོན་པའི་ཉེ་ཐི་ནོ་ཡིན་ཕ་ཆེན་ཨ་མདོ་དགོན་པའི་ནོ་ཆུན་ད་ཨ་མདོ་དགོན་པའི་མི་ནོ་མི་ན་གྲྭ་ཚང་ཐི་ད་བོད་ཁ་བོད་གཞུང་གི་བླ་མ། ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཉིད་ལ། ཨ་ནི་བློ་བཟང་དཔལ་ལྡན་ཉིད། ད་བླ་མ་ཕྱི་ནང་ད་ལྟ་རྒྱལ་བ་རིན་པོ་ཆེ་ཚངས་དབྱངས་རྒྱ་མཚོ་དགུང་ལོ་ནད་ཆེ། རྒྱལ་བ་རིན་པོ་ཆེ་གི་དབུ་ཞིང་ལ་ཡང་བཞུགས་པར་དར་ཆ་མ་ནུ་ཞེས་ཟེར་དར་ཆ་མ་ནུ་ང་ངག་དབང་རྗེ་ངག་དབང་བློ་བཟང་རྒྱ་མཚོ་ཡིན་རྩེ་པ་ལོ་པོ་ཏོ་ལ་ཐམས་ཅད་ངོ་མཁྱེན་ཉིད་དར་ཆ་མ་ནུ་ཞེས་ཟེར་གསུང་ལྷུག་པོ་ཞིག་དང་། རྒྱལ་བ་རིན་ཆེན་ཕི་སུ་ནོ་མེ་ཕིར་གོ་སུ་ནོ་མེ་རྒྱལ་བ་རིན་ཆེན་ད་ལྟ་ཤ་བོ་རང་ལོ་གསུམ་ཆ་གསུམ་ཚང་མ་ཞུ་གུ་ནོ་བོ་ཉེ་ཕི་ཉུ་གུ་ནོ་མེ་ཡག་པོར་ཨེ་ཅིག་ད་ཡར་དེ་བྲུག་པོ་སེ་མར་སྐུ་འཁོར་ཨེ་ནི་རྒྱལ་བ་རིན་ཆེན་མུ་ནུ་ཆུ་ཡུ་ཉེ་ང་རེ་ཡུ་མེ་ཡག་པོར་ད་ཅིག་གྲྭ་སོན་ཆེད་དུ་ཨེ་ནི་ཚོགས་ནང་དེ་འདྲའི་ཞུ་སུ་མེ་ཡར་ཨེ་དེ་འདྲའི་ཞུ་ཡ་ཡག་མར་བོད་གཞུང་སེ་གསང་བ་ཡག་མར། ཨེ་ནི་ཡི་གེ་བསླབ་མཁན་ཡག་མ་རེད། དཔེ་ཆ་བསླབ་མཁན་ནང་ཉོ་ཚོ་ཡག་མ་རེད་མཐོང་ཡ། དཔེ་ཆ་ཚོ་ནང་རྫོང་ཁ་སྟོབས་ནས་གཅིག་ནས་བྱུང་། ཨེ་ཆེ་ད་ཨི་མཚན་ཟི་ཐོ་བོ་ཡིན་ན་ཡབ་ཡུམ་ནང་ཤར་ངག་དབང་བློ་བཟང་རྒྱ་མཚོ་ཁྱོད་ནས་ཉག་མ་ཆོག་ཉག་ཆད་པ་སྐད་ཤོད་ཉག་ལ་ཤོང་ཡ། ད་དབུ་བོད་གཞུང་ཟེར་ད་ཡ་ལ་ཅི་བོད་གཞུང་གི་བླ་མ་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཡིན་ཉེ་ཡ། ཨོ་ཡ་སོ་ན་ཙོང་ཡིན་ཨི་ར་སོ། ད་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ག་ཅེ་འཁྲུངས་ཁྱོད་ནི་མེད་གི་ནུམ་ད། ད་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཡིན་ག་ད་དོ་གསེར་ཁོག་དགོན་པའི་ཡིན་པ་ཞེས་འཁྲུངས་སོང་ན་ཡ་ཆོད་ནི། འཁྲུངས་ཆེ་མ་ཚ་དོ་ཅིག་ད། དགུང་ལོ་ཡོར་ཡོར་རྒས་ཚར་རུ། རྒྱལ་བ་རིན་པོ་ཆེ་ལས་དགུང་ལོ་ཐེངས་ཤོས་བྱུང་སོང་ནོ། ཡེ་ད་རྒྱལ་བ་རིན་པོ་ཆེ་ཚོ་བེ་ན་སེ་མ་གཏོགས་མེད་མཁན་འདུག་བློ་བཟང་དཔལ་ལྡན་ཉེ་བླ་མ་བྱེད་དུ་དགུང་ལོ་བགྲེས་པ་བགྲེས་པ་ཡུམ་གསེར་ཁོག་དགོན་པ་བཞུགས་ནོ། རྒྱལ་བ་རིན་པོ་ཆེ་སི། ད་ནོམ་ལང་ཞབས་ཕྱི་ཁྱོད་ནི་མི་ཁིར་སུ་ཡ། ཟི་ལིང་ཐོར་ཤར་རྒྱག་ཨེ་ཆེ་གསེར་ཁོག་དགོན་པ་ཕེབས་ཡ་གྲྭ་པ་ཐིག་ཤག་ག་གནས་ཚང་ཉེ་ཡ། བཞུགས་ཡིན་པ་དང་གནས་སྐོར་བ་ཡིན་ཉེ་ཡ། གནས་ཚང་ཉེ་བཞུགས་པུལ། ཨེ་དེ། བློ་བཟང་དཔལ་ལྡན་ཉེ་ཁན་དགུང་ལོ་བགྲེས་པོ་བགྲེས་པ། ཡ་ཞེང་པོ་ལས་ཞབས་ཡས་ཐང་ཐང་མ་ནུ་མི་ནས་སི་ཆག་སོང་ཡ། ཕེབས་པོ་མ་ད་ཕེབས་མེད་དེ་རིང་མ། ཡི་ཅེ་ནོ་ག་ནང་ལྷན། ཨོ་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡིན་ན་ཨོ་ཚོ་ཤག་ཕེབས་ཀྱི་མི་ཤོ་ཉག་ཡིན་ན་རྟེན་འབྲེལ་མ་ཆུ་ཡ་ཡ། འབྲེལ་འདྲིས་ཡ་ཉག་བཞུགས་ཁྲི་དེ། ཨོ་ཡ། མགོན་པོ་ཕྱག་དྲུག་པའི་ལུང་བསྟན་ཡོད། ཨ་ནི་སེམས་དེ། ཞབས་ཕྱི་ཉོ་ཚོ་ཡུར་བླངས། ཨ་ནི་ནི་ང་གཙང་མ་སྤྱོད་ཐལ་རྒྱལ་ཆེ་ནང་ཡ་མཆོད་པ་ནང་བཤམས། འབྲེལ་འདྲིས་ཡ་ཉག་ཅེ་བཞུགས་ཁྲི་དེ་ཨ་ཅེ་བཞུགས་ཁྲི་གསར་པ་དེ་ཅོ་སེ་ཉག་ཤང་འབྲེལ་འདྲིས་ཡ་ཉག་ཅེ་ཞབས་ཕྱི་ནང་ད་དགུང་ལོ་ཐོག་ཁ་ར་བོ་ཅིག་གི་རླུང་ཚེ་མཚམས་འཛོམས་ཡ་ནི་བསམ། ཅིག་ཡིན་ནའི་དཔེ་ནང་སེ་གསུང་ནང་བཞིན་མིན་ན་དཔེ་རེ་འབྲེལ་འདྲིས་ཡོད་ཡིན་པ་དང་། ད་དེ་གཞན་མི་དེ་ཨེ་ཆེ་ད་ལྟ་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཉེ་ཁན་ཅིག་བླ་མ་ཞིག་དེ་ཨེ་ཆེ་འཁྲུངས་སུ་ནོ། རྒྱལ་བ་རིན་པོ་ཆེ་ལས་གཡོར་ཚེ་དགུང་ལོ་ཐེངས་ཤོས་ཡིན་པ་དང་། ཡི་ཅེ་རེ་དེ་མགོན་པོ་ཕྱག་དྲུག་པ་སི། ནོ་ག་ནང་ལྷན་རྒྱལ་བ་ཚངས་དབྱངས་རྒྱ་མཚོ། བེ་ཏང་འདུ་ཁང་ཆེ་སྐོར་ར་ཞབས་སྐོར་ར་ཕེབས་ཏུ་ཤོ་ཉག་སི། ཡིན་ན་འབྲེལ་འདྲིས་ཡ་རྟེན་འབྲེལ་མ་ཆུ་ཡ་ཉག་སི། ཡ་དེ་གསུང་བྱོན་ནུ་ཡིན་པ་དང་། ཡ་ཡ་ནང་ལྷན་ཉེ་ནི་ནམ་མེ་ཁྱེར་དེ་ནི་ཨི་ཆི། ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཉེ་ཁན་ཅིག་ཨེ་ནི་དཔེར་ན་ཆ་ཚང་། དཔེར་ན་རྒྱན། དཔེར་ན་ཤ་ཧ་འབྲེལ་འདྲིས་ཡག་ཐོན་ཡ་ཅིག་ཐོག་འདུ་ཁང་ཆེ་ཟུར་དེ་ག་གི་ཡ་ཅིག་ཀ་ཡ་རན་སུང་། ཨ་བ་རྒྱལ་བ་རིན་པོ་ཆེ་ནང་ལྷན་ཉེ་ནི་ཨེ་ཆེ་སྐོར་ར་ཕེབས་ལང་རུ་གུ་ལམ་སང་པའི་ཕྱག་འཚལ་ཐོང་། ཕྱག་འཚལ་ཐོང་པར་རྒྱལ་བ་རིན་པོ་ཆེ་ཐོག་པོ་ནུ་ཏོག་ཚེ་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཡེ་ཨེ་ཚོ་འོང་ནུ་བ་ཉག་རྒྱལ་བ་རིན་པོ་ཆེ་གསུངས། ཞྭ་ལུ་བ་ལེགས་པའི་རྒྱལ་མཚན་སྐྱེ་བ་ཡིན་མི་སུ་ཀ་སེ་མེ་ཀིན་ནམ། ཨི་ཅི་གེ་གསུངས་ད་ཅི། ཨི་ཅར་ཞྭ་ལུ་བ་ལེགས་པའི་རྒྱལ་མཚན་ཉིད་དུ་ད། ཨོ་ཡ་ར་སོ། ཨི་ད་ཅིག་ཤ་ཧ་ཕེབས་ཀ་མེ་ནང་། ནང་ནས་ཨི་ཤ་ཆེ་སོ་ཞེས། ཨི་ཅིག་ད་པླང་། ཤོང་། ཡང་ཉག་པོ་རེད། ཨི་ཅིག་ད་འུ་ཚོ། བློ་བཟང་དཔལ་ལྡན་ཉེ་ཁན། ཨི་ཅིག་སྐོར་རང་ཆེ་ཕེབས་བོ། ད་ཅི། ཕེབས་པོ་ཨ་ནི་ཞབས་ཕྱི་ནང་ཉོང་ས་ཤ་ཏེ་ཅི། ཨེ་ཅེ་བླ་མ་དེ་ཕེབས་ཏོག་ཁོ་ཕྲེ་ཉི་མ་ཉི། རྒྱལ་བ་ཚངས་དབྱངས་མི་ཉེ་དུམ་ད་ཕིར་གོ་སོ་ནོ་མེ། ཨེ་ཅེ་ཡིར་ཉོང་ས་སིབ་སང་ལིའུ་ཡ་ཉེ། ཅི་ཉེ་ཤར་ཡ་ད་ཐོང་སེ། ཅི་ཕི་ཅེ་ཏི་པྲན་སུ་པོར་ཅིག་རྒྱལ་བ་རིན་པོ་ཆེ། སྤྲང་པོ་ཚུལ་སྟོན་ངོ་ཐོག་ལ་དེ་ཅིག་ཆུ་བ་དེ་ཞེས་ཕེབས་རྒྱུ་མེད། ཨེ་ཅེ་ཕེབས་རོགས་ཀུན་གྲྭ་པ་དེ་ཕེབས་དུར་ཉེ་ཨུ་ཅི་ན་ན་ཨུ་ཨིད་ཡིན་འགྲོ་ཡིན་པུར་ཉེ་ཡིན་པུར་ཡིན་པུར་ཉེ། པོའི་ཆག་པ་ནི་མེད་པར་ཐལ། ཞབས་ཕྱི་ནས་སི་དཔེར་ན་ལག་སོང་ཀོ་རོང་བར་དུ་ཀོ་རོང་བྱས་བར་དུ་དཔེར་ན་རྒྱན་ཕེབས། ཨ་ནི་རྒྱལ་བ་རིན་པོ་ཆེ་ནས་ང་དེ་འདྲའི་ཞུས་རེད། ཨེ་ཅེ་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་རྩེ་གཉིས་བེ་ཏང་ནི་ནག་ནག་ནི་པེ་ཨ་ནི། གསང་གཏམ་ཉོ་ཚོ་ཀ་མེ་ནང་། སུ་ཡིན་མ་ཀ་ནམ་ཞབས་ཕྱི་ནང་ད། ཁྱེད་ཚ་བསམ་སུ་མ། ཨོ་ཡ་ར་སོམ་ད། ཨིད་ནས་ཇེ་ཡུག་དོན་དག་ཆེ་ཀོང་པོ་ལོ་རྒྱ་ནི་ད་དུ། ཞབས་ཕྱི་གྲྭ་པ་ཆེ་ན་ཐི་རང་ཁྲིམས་འོག་རོ་པེ་ན་ཐི་མར་སྐུ་རྐྱང་ཕེབས་གོ་སུ་ཨི་ཅི་མ་ད། ཀྱི་གནས་གསུམ་ཞུ་བོ་ཆེན་ད་ཐོ་ཨེ་ནི། ལམ་རིམ་གསུང་ཆོས་གནང་པའི་ཉ་ཚེ་ཀ་ཅིག་ལྗགས་ལུང་འདི་གནང་པའི་ཉ་ལམ་རིམ་གསུང་ཆོས་ལྗགས་ལུང་གནང་བསྔོ་བ་གནང་པའི་ཉ་བསྔོ་བ་གནང་། གྲྭ་པ་མང་པོ་བེ་ནང་གསུང་སྐད་ཆེ་ན་བསྔོ་བ་གནང་སྟངས་ཅི་ག་དེ་ཚོགས་ཚོགས་མེད། མི་ཉོང་ཚོགས་དེར་ཆ་མ་ནུ་ངུ་ག་ར་སོང་མ་ད་གསུང་སྐད། ཨེ་ནི་བག་དེ་སི་ངོ་ཤེས་མཁན་ནང་སེ་ཅིག་ཕྱག་དབང་ཞུས། ཨེ་ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་མ་ཉོ་ཡ་ཡ། ཕྱག་དབང་ཞུ་ཚུལ་ཅིག་གི་པའི་དར་ཆ་མ་ནུ་བྱ་བ་ལམ་འགྲོ་ར་སོ་ཉེ་སུ་ལུག་རྒྱུད་ཨེ་ཤེས་རྒྱུ་ནུམ་སེར་གོ་དགོན་པ་ཡིན་ད་བ་ཚོ། ཨེ་ཅིག་ཚུར་བཏགས་པའི་ནང་ཐི་མར་དེ་ཚུར་ཕེབས། ད་ཨེ་ཅིག་ཚུར་ནག་ལྷན། ཨ་ནི་ཨ་ལེ་ཤག་ཕེབས་དམ་ད་སོག་ཡུལ་ལ་ཟི་ལིང་ཉེ་ཁན་སོག་ཡུལ་གྱི་ས་མཚམས་ནི་མེད་དོ། ཨ་ལེ་ཤག་ཚུར་ཕེབས་དམ་སུ་ནང་སོག་དེ་ནི་བ་ཡིན་སོག་པོ་ནང་སོག་ཨེ་ཅིག་ལུང་པ་ཞིག་ད་རྒྱ་མིའི་བ་ཚུར་ཉེ་བོ་ནོ། ད་འུ་ཚོ་རྣམ་ཐར་མཛད་མཁན་ད་ལྟ་ཡ་ལྷ་ ལྷ་མོ་བླ་མཚོ་ནང་ང་སྟོན་མེད། དེ་ནས་ཁྱིམ་ཚང་ག་ཡ་ལུང་པ་ཁྱིམ་ཚང་ནང་ང་མི་གོ་ནོ། ཨ་ནི་ག་ཡ་ནོ་ཆ་ཚང་སྟོན་ནོ་ད། ལྷ་མོ་བླ་མཚོ་ནང་ཨེ་ཅེ་ཏག་ཏག་ཁྱིམ་ཆེ་ཕེབས་དུམ་ད། ཡི་ད་ཏུ་རྣམ་ཐར་མཛད་མཁན་གྱི་ཨ་ཕ་ཆེ་ཤི་ཤ་མེན་བེ་ཛར་སྐྱབས་ཉེ་དུམ། ཨེ་ནས་བེ་ན་ཨེ་ཡི་ངག་དབང་སྦྱིན་པ་ཉག་ཨ་མ་ཡ་ཡོངས་སོ་བེ་དང་ཆེ་ས་ཆུང་ས་མི་ཡོར་དེ་ཨེ་ཅེ་སོམ་ཡ་ནོ་ན་ལྷན་བེ་དང་ཨེ་ཅེ་ཁྱེ་མ་སོམ་སུང་ནོམ་ད། ཨེ་ཅེ་གསུམ། ཟླ་བ་12པ་ཚེས་1ནས་བསྐྱུར་ནོམ་ད། སྤྲེའུ་ལོ་ཡིན་པ་ད། རྒྱལ་བ་རིན་པོ་ཆེ་རྒྱལ་སྲིད་སྤངས་ལྷ་ས་མར་ཕེབས་ཡ། ཆ་ཚང་སྐོར་ར་ཡ་ད་ལྟ་བར་དུ་སྟོབས་ནས་རྒྱལ་ཐེག་ནས་ལེ་གཅིག་ལྷག་ཏུ་གེ་འདུག་ལེ་གཅིག་ནས་གྱི་གཅིག་ཡིན་པ་ད། ལེ་གཅིག་ནས་གྱི་གཅིག་ཡག་པོ་རེད། ཨ་ན་དེ་ཐོག་ཟི་ལིང་ཚུར་ཤོང་ཕེབས་དུམ་དེ་ན། ད་ཟི་ལིང་ཚུར་ཤོང་ཕེབས་པུར་ན་ད་ཆོས་པ་དང་སྤྲང་པོ་ཚུར་རང་ཡ་ཕེབས་པོ་མེད། ད་འོ་ཐོག་ཚུར་ཕེབས་པུར་ཕེབས་རང་དགེ་སློང་ཚུལ་ལྡན། ཨ་ནི་གྲྭ་ཆས་ཆ་ཚང་བཞེས། ཨ་ནི་སྟོང་ཁ་ཉུང་སོ་བཞེས། ཧ་ཆ་ཏུ་པའི་གྲྭ་པ་དགེ་སློང་རྣམ་དག་ཨི་གྲངས་རྣམ་པ་དང་ལྡན་ཕེབས་དུམ་དང་། ཞབས་ཕྱི་ཕྱི་ནང་ཡ་ཡ་ཡག་མར་ཕེབས་པུར་ཤར་རྒྱ་ཨི་པ་ལྷ་མོ་བླ་མཚོ་གི་ནས་ང་སྟོན་མེད་ད་ཏུ་རྣམ་ཐར་མཛད་མའི་ཁྱིམ་ནས་ཤར་རང་ཕེབས་དུམ་བྱུང་། ཡག་པོ་ཨི་གནས་ཆེ་དེ་སངས་རྒྱས་པའི་ནང་སྤྲུལ་པའི་ཡིན་ན་ད་སི་ཡ་ན་ན་ནི་དགེ་སློང་སངས་རྒྱས་ཤིང་ཡ་དེ་ཨེ་ཅེ་ནོ་ཡིན། ཨི་གཅིག་གསུམ་པའི་ཨེ་ཅེ་འོ་ནོ། བི་ད་མངོན་མཁྱེན་ཐོགས་པ་མེད་པ་བསྟན་དུམ་ད། ཉག་པར་ནས་ང་བེ་དང་སྤོང་པ་ཡ་སུ་པུར་སོན་དགེ་སློང་སངས་རྒྱས་ཉག་གི་ཕི་གཅིག་ཤོང་ཡ་ད་ནས་ང་དེ་ཡ་ད་ཨི་དང་ཨོ་ཡ་མུ་ཟུ་ཉ་དེ་ཤི། དེ་ཤི་ནབ་ཏི་ལི་ཨོ་ཚོ་ཨི་དང་ཨོ་ཚོ་བླ་མ་བསམ་གྱིས་མི་ཁྱབ་པ་གཞན་ནི་མུ་ལུ་སུ། བླ་མ་གཅིག་ད་ཐང་ཁྱེད་ནི་མིན་ངའི་རྒྱུད་ནོ་ཉ། ཨོ་ཚོ་ཕེབས་དུ་ཡིན་ཉ། ད་ཨི་དང་ཨ་ཅེ་སོ་སོབ་ཅེ་ཡིན་པོ་གསོད་ཅེ་ཡིན་པོ། ཨེ་ཤི་ཀ་རྒྱལ་ཕྱི་དར་ཡ་ཡུག་མའི་ཤ་གཙང་མ་སྤྱོད་རྒྱུག་ཨེ་མྱོང་སོ། ལྟེམ་རིའི་བཞུགས་ཁྲི་སྤྱོད་མྱོང་སོ་གྲ་སྒྲིག་ཡ་ཡང་། ལྟེམ་རིའི་ཆུ་ཁྱོན་ནས་མ་ཐོག་བླ་མ་ཞིག་ད་ཐང་མིན་ཡང་། དེ་ན་བཤད་མྱོང་སོ་སོ་ཡིད་ཆེས་ཡག་ཏུ་མིན། མྱོང་སོ་སོ་བཞུགས་ཁྲི་ནང་སྤྱོད། སོ་སོབ་ཅེ་ནང་གསོད་ཅེ་ནང་ཡིན་པོར་མྱོང་སོ་སྨན་ཏོག་རིགས་ཀུ་སུ་སྨན་ཏོག་ཚིག་རིགས་ཀུ་སུ་ཚིག་རི་དེ་རི་ཡ་སུམ། ནོབ་ཉེག་པར་རྒྱལ་བ་རིན་པོ་ཆེ་མེ་ཐོག་ཚུར། ཏེ་ཁྱེར་དེ་ག་ཕྱི་པ་དེ་ག་ཅག་ཨ་ནི་ཞེས་ཞབས་ཀྱུ། དུག་ཅིག་ལྷག་སྟེ་ནོ་མེད་ཅུ། ཨིད་པ་དམ་པ་ཡ། ནོབ་ཏིལ་ཨེ་ཅེ་ཕེབས་འོང་ད། ཕེབས་ཡ་ནོབ་ཏིལ་ཨེ་ཅེ་ལུམ་པ་ཆེ་ཤར་རྒྱག་དེ་ཁྱིམ་ཆེ་ཏག་ཏག་ཡ་པ་ན་ལ་མ། པ་ན་ལ་མ་བླ་མ་ལྷ་མེ་བླ་མཚོ་ནང་ལ་ཡ། ཀྲི་པི་སྟོན་ནོ་དེ་སྟོན་མེད་ཆེ་གི་སྟོན་མེད་ད་ཁྱིམ་ཆེ་སྟོན་ནོ་ཨེ་ཅེ་ཕེབས་འོང་ཤར་རྒྱག་གྲྭ་པ་ཅི་ཐེ་ནོ་མ་སློབ་མའི་ཚུ་ཨི་ཏེབ་ཀ་གྲྭ་པ་ཅི་ཐེ་ཡག་པར་སྤྱན་སྔ་རུ་ཏུ་ཅིག་ནོབ་ཏིལ་ཨེ་ཅེ་ཕེབས་འོང་ཁྱིམ་ཆེ། ཨི་ཅིལ་ད་ཏུ་རྣམ་ཐར་མཛད་མཁན་པེ་ནང་སི་ད་ཅིག་རང་ཉིད་མི་རིགས་མེད་པེ་ནང་ད་ཏི་པྲུ་རང་ཡིན་མེད་ང་ནིང་ནའི་ཡིན་ཉེ་ས་ཨ་ཡ་ཡེ་ནིང་ནའི་སྟོན་ནོ་ནོ་པ་ན་ལ་མོ་ལྷ་མོ་བླ་མཚོ་ནས་ང་བུ་ཚ་བུ་ཨ་ནི་པེ་ནིང་ནའི་ཡོད་དེ་ཨ་མེ་གི་ཁྱེད་ནས་ང་བསྡད་སོ་ལྷ་མོ་བླ་མཚོ་ནས་ང་སྟོན་ཉེ་ས་ཨ་ནི་ལམ་སང་རྒྱལ་བ་རིན་པོ་ཆེ་ཨ་ཅེ་ཕེབས་རྒྱལ་བ་རིན་པོ་ཆེ་གི་ནས་ཁྱེད་ནས་ང་རྒྱལ་བ་རིན་པོ་ཆེ་ཚུར་ལོང་ངམ། ཨེ་རྒྱལ་བ་རིན་པོ་ཆེ་དེ་ཅག་མ་ནུ་ཐུགས་མཉེས་གནང་། ཨ་རྒྱལ་བ་རིན་པོ་ཆེ་སི་བུ་ཚ་ཞིག་གོ་ཏེག་མོར་ཨ་ནི་ཞུ་ཞུ་གནང་ཆགས་སི་དེ་ཅག་མ་ནུ་མཉེས་གནང་། ཨེ་གནང་པར་ཨ་ནི་རྒྱལ་བ་རིན་པོ་ཆེ་ཐེངས་ང་རང་པའི་ཕྱིན་ཐར་རུང་། ཕྱིན་ཅི་མཐོང་པར་ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཅག་མ་ནུ་མཉེས་གནང་། ཨ་ལྟེམ་རི་བཟང་པོ་རེད་ཟེར། བུ་ཚ་ཚུ་ཀྲི་པི་སྟོན་ནོ་ངོ་ཏོ་ཡ་ལྷ་མོ་བླ་མཚོའི་ནང་ང་སྟོན་སྟོན་ཉེ་ས། བུ་ཚ་ཚུ་ཨ་ནི་ལས་བཟང་པོ་ཡིན་འདོད་ཁོ་བྲེ་ཡིན་མོ་རུ་ཉེ་ས། རྒྱལ་བ་རིན་པོ་ཆེ་ཨི་གསུངས་ད། རྗེ་ད་ཆ་ཚང་རྒྱལ་བ་རིན་པོ་ཆེ་རྣམ་ཐར་མཛད། ཡར་ལྷ་ས་ཡར་རྒྱལ་བ་རིན་པོ་ཆེ་པེ་ནང་སི་པེ་ཤར་ཨ་ནི་ཡི་གེ་ཅང་མཐོང་། གསུང་དང་སྙན་ངག་དང་ཅང་མཐོང་བོད་ཀ་ཡར་ཆ་ཚང་། འདི་ཡག་མར་བསྟན་མང་པོ་ཆོས་བཀའ་འགྱུར་ནང་ཡག་མར་བླུས། མར་གདན་འདྲེན་ཞུས་ཏེ་ཆ་ཚང་དེ་བུ་ཚུགས་ཚུགས་ཨེ་མཐོང་། དཔེར་ན་ཨ་ཅེ་ཨ་ཕ་ཆེ་གིས་རྒྱལ་བ་རིན་པོ་ཆེ་ཞུ་སོང་། དཔེར་ཨ་ཅེ་ད་ཚེ་དབང་འདི་གནང་བས་ཡང་ཞུ་སོང་། ཚེ་དབང་གནང་། ཚེ་དབང་གནང་ཞུ་བ་ཆེ་གཙོ་བོ་ཆེ་དེ་བཀའ་སྩལ་པ་དེ་དག་ཐམས་ཅད་བདག་གི་དགེ་བསྙེན་ཡིན་མེད། ཨེ་ཅེ་ཨ་ནི་རྒྱལ་བ་རིན་པོ་ཆེ་ཤར་ཨ་ནི་པི་ཨ་ཞུས་ནི་མེད། ངོར་འུ་ཚོ་བླ་མ་ཡ་ཡ་ཨེ་ནང་ག་ཤི་རང་འུ་ཚོ་ཞུ་བས་ཡང་པར། ཀྲིག་ཉེ་རྒྱལ་བ་རིན་པོ་ཆེ་གསུངས་ནི་མེད། ད་ཚེ་དབང་སྒྲོལ་ཚར་ཞུ་ཆེ་རྒྱལ་བ་རིན་པོ་ཆེ་ཏོག་ཏག་ཨེ་ནང་སི། ཞལ་བཞེས་གནང་བ་ནང་བཞིན་ངོ་འུ་ཚོ་པས་རང་ཞུ་བས་ཨོ་ཉན། ངའི་སི་ཉན་ཨ་ལོ་ཉན། རྒྱལ་བ་རིན་པོ་ཆེ་མར་གསུངས། ཨ་ནི་གཙོ་བོ་ཅི་སྟེ་བཀའ་སྩལ་པ་དེ་དག་ཐམས་ཅད་བདག་གི་དགེ་བསྙེན་པོ་ངས་སོ། ཨ་ནི་ངོ་འུ་ཚོ་བླ་མ་ཡ་ཞུ་བས་ཉན་ཞུ་སུ་ནང་བཞིན་ཨེ་ནང་སི་ཞལ་བཞེས་གནང་ཉན། ཞལ་བཞེས་གནང་བ་ནང་བཞིན་ངོ་འུ་ཚོ་རང་ཞུ་བས་ཉན། ངས་ཅེ་སེམས་གཡེང་ཡ་ཡེ་བཏང་ཤ་ཁས་ལོང་མོར་ཉན། ངས་སྤྲང་པོ་གནས་སྐོར་བ་ཚུལ་སྟོན་ཡ། གནས་སྐོར་བ་ཡ་རྒྱ་ནག་རི་བོ་རྩེ་ལྔ་མཇལ། ཨེ་ནི་རྒྱ་ནག་གོང་མ་ཕོ་བྲང་མཇལ། ཨི་ཅི་བྱང་ཕྱོགས་ཤམ་བྷ་ལ་ཕེབས་རྒྱུ་ང་ན་དམ་བཅའ་ཨ་ཡ་ན་འུ་ཉེ། ད་གནས་སྐབས་དེ་ཨ་ཚོ་ཟུག་ག་སོ་ར་ན་ཟུ་ནི་ངའི་ཞབས་དྲུང་བདག་པོ་ཞབས་དྲུང་ཟི་ནམ་དེ་གའི་ནམ་དེ་ངའི་དད་ཤ་མ་ནུ་ཡི་དང་ཤད་མ་ཆོག་ཉག་གནས་སྐབས་དེ་སུ་བུ་ཆེན་ཟུག་ག་སོ་ར་ན་ཨ་ནི་ཡི་དང་བཀོད་རྒྱབ་ཆེ་ངའི་སུ་མེ་ཅོ་ས་ཉག་ཉེ་ཆ་ཐེམ་རིམ་ཡར་ཅོར་མ་ཆོག་ཉག་གསུངས། བདག་པོ་ཞབས་དྲུང་ཟེར་ནམ་དེ་ཉེ་ད་ཨི་གསུང་དུ་མ་ཤེས་དན་རྒྱལ་བ་ཚངས་དབྱངས་ཟེར་ནམ་དེ་གེ་ནམ་དེ་ཉེ་ཀ་ཉ་ཐི་ཏི་སི་ཨ་ཤི་ཁྱོད་ཉེག་མ་ཆོག་ཉེ་གསུང་དུ་མ་ད། ད་ཨ་ཅེ་རྒྱལ་བ་རིན་པོ་ཆེ་གསུང་ནུ། རྒྱལ་པོ་ཧོར་གསུམ་ཟ་འབྲང་། ལྷ་མོ་བླ་མཚོ་བླ་མཚོ་ནས་ང་ཆ་ཚང་བསྟན་ཉེ། ཡུལ་ཕྱོགས་ཨུ་ཚུགས་ལུང་པ་ཨུ་ཚུགས་སུ་གོ་སུ་ར་ན་ཨི་ནང་ཁི་ཀོ་རོང་ཆེ། ང་སུ་མེ་ཅོ་ས་ཉེ། དེ་བཞིན་ཉེ་ན་ལྷ་མོ་བླ་མཚོ་རྗེ་རྒྱལ་པོར་མེ་ལོང་ནང་ལྷ་མོ་བླ་མཚོ་མེ་ལོང་ནང་རྒྱ་ནག་བོད་ཧོར་ཧོར་ཉེ་ན་སོག་པོ་ཡིན་མོ་དང་ཡུལ་གང་དང་ཅི་བི་ཏོ་ནོ་ངོ་ད་ཡ་ཉེ་ཏན་ཉེ། ཡི་ཙི་མ་ཚོ་དུ་ཡི་དང་དེ་ཤི་ཨ་ཚོ་མི་ཚང་ཨ་ལ་ཤ་ཡི་སོབ་ཏ་ཆེ་ན། ཆ་ཚང་ཡི་དང་འོ་ཚོ་གཟུགས་ཐང་ཆེ་ན་ཆ་དང་མི་ཚང་དེ་ག་མི་གོ་ནོ་ཆ་ཚང་ཏན་ཨི་ན་འོ་ཚོ་བུ་ཚོ་ཆེ་ཨེ་ཆེ་ཉེ་ཤེ་ཏན་བུ་ཚོ་ཚོ་ལས་བཟང་དེ་ཡིན་མདོག་གོ་བྲེ་ཡིན་མོ་རུ་ཉེ། ད་གང་ལ་གང་འཚམ་ནས་ངོག་ཨེ་ནི་གནས་སྟངས་མཛད་རྣམ་མཛད་པ་ནང་ཤ་རྒྱུག་དུས་ཚོད་དེ་ཡོངས་རྫོགས་སེ་ཅིག་ད་ཆ་མ་ནོ་རྩ་ཐེམ་དེ་བརྩི་བའི་དུས་ཚོད་དེ་འོང་བ་རེད་དང་ཤ་དེ་ཁུར་ཡོད། ཨེ་ཅེ་བ་དང་སུ་ག་ཤད་མ་ཆོག་ཉག་བཀའ་གནང་།